ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ། བསམ་པ་བྱང་ཆུབ་མཆོག་འདི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ལ། ད་དམ་པའི་ཆོས་མངོན་པ་ཀུན་བཏུས་ཀྱི་གཞུང་དེ་རེད། ད་དེ་གི་ནང་ལ་དེ་ནི་ཁ་སང་གོང་དུ་བསྡུས་དོན་བློའི་རྣམ་གཞག་ཞུས་ཟིན་ནས། ད་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་ཀྱི་སྐབས་རེད་བ། ད་དེའི་ནང་ནས་དེ་ནི་དུས་དང་ཅི་ཕྱིར་ཉེར་ལེན་མཚན་ཉིད་ཟེར་ཡ་ད་དེ་བཞི་པ་ཡན་ཆད་ཞུས་ཟིན་པ་རེད་བ། ད་དེའི་རྣམ་གཞག་བཤད་པའི་སྐབས་རེད། འོ་ཡ་ད། རྣམ་གཞག་བཤད་པ་དེ་ལ་ཡང་ཕུང་ཁམས་སྐྱེ་མཆེད་ཀྱི་ད་རྣམ་གཞག་བཤད་པ་དངོས་དེ་གོང་དུ་སོང་ཟིན་ནས། ད་ཞར་བྱུང་དུ་དེ་ནས་ད་དཔྱད་པ་ཁ་ཤས་ཅིག་ལོག་ཡོང་གི་ཡོད་རེད་བ། འོ་ད་དེ་རེད། ད་དེ་ཡིན་དུས་དེ་ནས་ཁ་སང་གོང་དུ་དེ་ནས་ཡིད་ཁམས་ཡིན་ལ་ཡིད་མ་ཡིན་པ་ཟེར་ཡ་འདྲ་དང་། དེ་བཞིན་དུ་མིག་ཁམས་ཡིན་ལ་མིག་ཡིན་མིན་ལ་སོགས་པ་ད་དེ་འདྲས་ཀྱི་ཐོག་ནས་དཔྱད་པ་དེ་ཞུས་ཟིན་པ་ཡིན་པ། ད་དེ་རིང་འདི་ནས་ག་རེ་གསུངས་པ་རེད་ཟེར་ན། ས་མཚུངས་ཡིན་མིན་གྱི་ཐོག་ལ་བསམ་བློ་བཏང་བ་རེད། དེ་ཡིན་དུས་ཙང་ནས་དེ་ལ་དེ་ནས་མིག་དང་རྣ་བ་གཉིས་ཀྱི་ཐོག་ལ་དེ་ནས་བརྟགས་ཤིང་དཔྱད་པ་གཅིག་དང་། དེ་ནས་སྣ་དང་ལྕེ་དང་ལུས་གསུམ་པོ་དེ་ལ་ཡང་བརྟགས་ཤིང་དཔྱད་པ་གཅིག་དང་། དེ་ནས་ཡིད་ཀྱི་དབང་པོ་ལ་བརྟགས་ཤིང་དཔྱད་པ་ད་དེ་འདྲའི་ཁག་གསུམ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་དང་པོ་མིག་དང་རྣ་བ་གཉིས་ལ་བརྟགས་ཤིང་དཔྱད་པ་དེ་རེད། ད་འདི་མཛོད་ཀྱི་སྐབས་ལ་སྤྱིར་བཏང་གསལ་པོ་ཡོད་རེད་བ། ལུས་ལ་གོང་མའི་མིག་མ་ཡིན། མིག་གི་གོང་མའི་གཟུགས་མ་ཡིན་ཟེར་ཡ་ད་དེ་གི་དོན་དག་དེ་རེད། ད་དོན་དག་དེ་ག་རེ་གསུང་གི་ཡོད་ཟེར་ན། འདིའི་སྐབས་སུ་བསམ་བློ་གསུམ་གྱི་ཐོག་ལ་བཏང་དགོས་རེད། དཔེར་ན་ལུས་རྟེན་ཟེར་ཡ་གཅིག་དེ་ནས་དབང་པོ་ཟེར་ཡ་གཅིག་ཡུལ་ཟེར་ཡ་ད་དེ་གསུམ་པོ་དེའི་སྒང་བརྩི་དགོས་རེད། རྟེན་དང་དབང་པོ་དང་ཡུལ། ད་རྟེན་དང་དབང་པོ་དང་ཡུལ་གསུམ་པོ་དེ་ས་མཚུངས་ཡིན་མིན་ཟེར་ཡ་དེ་རེད། དཔེར་ན་ལུས་རྟེན་དེ་འདོད་པ་ཁམས་པ་ཡིན་ན། དེའི་གི་རྒྱུད་ལ་ཡོད་པའི་དབང་པོ་དེ་འདོད་ཁམས་པ་ཡིན་པའི་ཁྱབ་པ་ཡོད་རེད་པས། དེ་ནས་དབང་པོ་དེའི་ཡུལ་དེ་ཡིན་ན་འདོད་ཁམས་པ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ཡ་ད་དེ་འདྲའི་གི་ཐོག་ནས་དེ་ནས་དཔྱད་པ་དེ་བཟོ། ད་དེ་ལ་དེ་ནས་ཁྱབ་པ་ཡོད་མ་རེད་ཟེར་ཡ་ད་དེ་རེད། འོ་ཡ། ད་འདི་ལ་ག་རེ་གསུངས་འདུག་ཟེར་ན། གང་དུ་བྱུང་ཞིང་སྐྱེས་པར་གྱུར་པ་དེའི་ས་པ་ཉིད་ཀྱི་མིག་གིས་དེའི་ས་པའི་གཟུགས་རྣམས་མཐོང་ངམ་ཞེ་ན། དྲི་བ་དེ་རེད་བ། དཔེར་ན། འདོད་ཁམས་ལྟ་བུ་གང་དུ་བྱུང་ཞིང་སྐྱེས་བསྡད་མཁན་ཅིག་དེ་འདྲའི་གི་གང་ཟག་དེའི་གི་ས་པ་ཉིད་ཀྱི་མིག་གིས་འདོད་ཁམས་ཀྱི་སས་བསྡུས་ཀྱི་མིག་གིས་ལྟ་སའི་གི་གཟུགས་གང་ཡིན་པ་དེ་ཡང་དེའི་ས་པའི་གཟུགས་རྣམས་རེད་པས། ད་འདོད་ཁམས་རང་གི་ས་གཅིག་པ་ཡིན་དགོས་རེད་པས་ཟེར་ཡ་དེ་རེད་ཞེ་ན། ད་དེ་ལ་ཅི་རིགས་པ་རེད་ཞེས་པའི་དོན་རེད། རྟེན་དང་དབང་པོ་ཡུལ་གསུམ་ཀ་དེ་གཅིག་པ་རེད་པས། ད་སྐད་ཆ་རྡོག་རྡོག་འདྲ་བོ་ཅིག་ན་དྲི་བ་དེ་དྲིས་རེད། དེ་ཡིན་དུས་ཙང་ནས་ད་དེ་ལ་ཅི་རིགས་པ་རེད། དཔེར་ན་ལུས་གང་དུ་སྐྱེ་བ་ཡིན་ན་ཡང་དེའི་སས་བསྡུས་ཀྱི་དེ་ནི་དབང་པོ་མིག་དེ་འདྲས་ཀྱི་ཡུལ་དེ་ཡང་འདོད་ཁམས་ཀྱི་དེ་ནས་ཅི་དང་འདི་ད་ཡུལ་ལྟ་བུ་ས་མཚུངས་པ་མཐོང་བ་དེ་འདྲ་ཡང་ཡོད་རེད་ཟེར་ཡ་དེ་རེད། དེའི་ས་པའི་མིག་གིས་དེའི་ས་པའི་གཟུགས་རྣམས་མཐོང་བ་ཡང་ཡོད་དེ་གསུངས་པ་རེད། དཔེར་ན་ལུས་རྟེན་ཁོ་རང་འདོད་ཁམས་པ་ཡིན་པ་གཞི་བཞག་བྱས། འདོད་ཁམས་པའི་མིག་དེ་འདྲས་ཀྱིས་འདོད་ཁམས་ཀྱི་གཟུགས་རྣམས་མཐོང་བའང་ཡོད། འང་སྒྲ་དེ་གིས་དེ་ཙམ་མ་ཟད་འདོད་ཁམས་ཀྱི་ལུས་རྟེན་དེ་འདྲས་ཀྱིས་དེ་ནས་ཡང་ཅིག་ཁམས་གོང་མ་གཞན་གྱི་གཟུགས་དེ་ཚོ་ཡང་མཐོང་བ་ཡོད་རེད་ཟེར་ཡ་ད་དེ་ཚོ་གསུངས་རེད། གཞན་གྱི་ས་པས་མཐོང་བའང་ཡོད་དེ་གསུངས་འདུག་བ། གཞན་གྱི་ས་པས་མཐོང་བ་ཡང་ཡོད་གསུངས་དུས་ཙང་ནས། དཔེར་ན། དེ་ནས་ཡུལ་འདོད་ཁམས་པ་དང་། དེ་ནས་ལུས་རྟེན་དེ་ཡང་འདོད་ཁམས་པ་ལྟ་བུ་གཅིག་ལ། དེ་ནས་ཡང་ཁམས་གོང་མའི་གི་དབང་པོ་དེ་འདྲས་ཀྱིས་མར་བལྟས་ནས་མཐོང་བ་དེ་འདྲ་ཡང་ཡོད་རེད་ཟེར་ཡ་ད་དེ་གསུངས་རེད། གཞན་གྱི་ས་པས་མཐོང་བའང་ཡོད་དེ། ད་དེ་ག་རེ་ཟེར་ན། དཔེར་ན་མཚན་གཞི་དང་པོ་དེ་ད་ལས་སླ་བོ་རེད་དོ། ང་རང་ཚོ་གི་ནམ་རྒྱུན་མིག་གིས་གཟུགས་ལ་ལྟ་བའི་སྐབས་རེད། ང་རང་ཚོ་གི་མིག་གིས་གཟུགས་ལ་ལྟ་བ་འདུག་ཟེར་ན་ལུས་རྟེན་འདོད་ཁམས་པ་ཡིན་གཞི་བཞག་རེད། མིག་དབང་དེ་ཡང་འདོད་ཁམས་པ་རེད། ཁ་སང་ང་ཚོ་རྒྱུད་ལ་ཏིང་ངེ་འཛིན་གྱི་སྐྱེས་བཞག་པའི་གི་མིག་དབང་དེ་འདྲ་གྲུབ་ཡོད་མ་རེད་བ། ད་འདོད་པ་ཁམས་པའི་མིག་གི་དབང་པོ་རེད། ང་རང་ཚོ་མཐོང་བསྡད་ཡག་གི་གཟུགས་དེ་ཚོ་ཚང་མ་ཡང་འདོད་ཁམས་པའི་གཟུགས་རང་རེད། དེ་ཡིན་དུས་ད་དེ་མཚན་གཞི་དང་པོ་དེ་རེད། ད་གཞན་གྱི་ས་པས་མཐོང་བའང་ཡོད་ཟེར་ཡ་དེ་གི་མཚན་གཞི་དེ་ག་རེ་གསུང་གི་ཡོད་ཟེར་ན། དཔེར་ན། འདོད་པའི་ཁམས་སུ་བྱུང་ཞིང་སྐྱེས་པར་གྱུར་པ་ཟེར་དུས་འདོད་ཁམས་ལ་སྐྱེས་བསྡད་མཁན། དེ་ནས་འདོད་པ་ན་སྤྱོད་པའི་མིག་གིས། འདོད་པ་ན་སྤྱོད་པའི་གཟུགས་རྣམས་མཐོང་བ་དང་། གཟུགས་ན་སྤྱོད་པའི་གོང་མ་པའི་ས་འོག་མ་རྣམས་མཐོང་བའོ་ཟེར་ཡ་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདིའི་ཚིག་ཅིག་འདུག་བ། འདོད་པའི་ཁམས་སུ་བྱུང་ཞིང་སྐྱེས་པར་གྱུར་པ་འདོད་པ་ན་སྤྱོད་པའི་མིག་གིས་འདོད་པ་ན་སྤྱོད་པའི་གཟུགས་རྣམས་མཐོང་བ་དང་ཟེར་ཡ་དེ་དང་པོ་དེ་གི་མཚན་གཞི་རེད། དེའི་ས་པའི་མིག་གིས་དེའི་ས་པའི་གཟུགས་རྣམས་མཐོང་བའང་ཡོད་ཟེར་ད་ཅི་བཤད་སོང་བ། དེ་གི་འདི་ནི་མཚན་གཞི་དེ་དེ་གསུང་གི་ཡོད་རེད། ད་གཞན་གྱི་ས་པས་མཐོང་བའང་ཡོད་དེ་ཟེར་ཡ་དེའི་མཚན་གཞི་དེ་ལ་གཟུགས་ན་སྤྱོད་པའི་གོང་མ་པས་ས་འོག་མ་པ་རྣམས་མཐོང་བའོ་ཟེར་ཡ་དེ་རེད། དེ་གསུངས་དུས་ཙང་ནས་དཔེར་ན་དེ་ནས་ལུས་རྟེན་འདོད་པ་ཁམས་པ་ཡིན་པ་བྱས། དེ་འདྲ་བོ་འདོད་ཁམས་ཀྱི་ལུས་རྟེན་དེའི་སྟེང་དུ། དེ་ནས་ཡ་གི་གཟུགས་ཁམས་ཀྱི་ད་ཅིག་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་དེ་ནས་གཟུགས་ཁམས་ཀྱི་མིག་དབང་དེ་འདྲ་ཅིག་གྲུབ་ཆོག་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་རྟེན་འདོད་ཁམས་པའི་རྒྱུད་ལ། དེ་ནས་གཟུགས་ཁམས་ཀྱི་དབང་པོ་ལྟ་བུ་དཔེར་ན་བསམ་གཏན་དང་པོའི་གི་སས་བསྡུས་ལྟ་བུ་དེ་འདྲའི་གི་དང་བསམ་གཏན་གཉིས་པའི་སས་བསྡུས་དང་བསམ་གཏན་གསུམ་པའི་སས་བསྡུས་ལྟ་བུ་གི་མིག་དབང་དེ་འདྲའི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་སྒྲུབ་ཆོག་གི་ཡོད་རེད། དེ་སྒྲུབ་ཡོང་དུས་ཙང་ནས་སྐབས་དེ་དུས་དེ་ནས་རྟེན་འདོད་ཁམས་པ་རེད་འདོད་ཡོད་རེད། དབང་པོ་དེ་བསམ་གཏན་གྱི་སས་བསྡུས་ད་གཟུགས་ཁམས་ཀྱི་དབང་པོ་རེད་འདོད་ཡོད་རེད། ཡིན་ན་ཡང་ཡུལ་དེ་དེ་ནི་འདོད་པ་ཁམས་པ་དང་གཟུགས་ཁམས་ཅི་རིགས་པ་དེ་འདྲ་ཞིག་ཡོད་ཆོག་གི་རེད་ཟེར་ཡ་ད་དེ་ཟེར་གི་རེད། འོ་ཡ། འདོད་པའི་ཁམས་སུ་བྱུང་ཞིང་། དེ་ནས་ད་ལྟ་འདི་ད་གཟུགས་ན་སྤྱོད་པའི་ཟེར་དུས་དབང་པོ་དེ་ཟེར་གི། གཟུགས་ན་སྤྱོད་པའི་དབང་པོ་དེ་གི་དབང་སྤྱོད་པའི་གོང་མ་པས་ས་འོག་མ་པ་རྣམས་མཐོང་བའོ། དེ་འདྲའི་འདིར་ཡིག་འགྲིག་སྟེ། གཟུགས་ན་སྤྱོད་པའི། འོ་ཡ། གཟུགས་ན་སྤྱོད་པ། འོ་ཡ། གཟུགས་ན་སྤྱོད་པའི་རེད་མི་འདུག་གཟུགས་ན་སྤྱོད་པ། ས་གོང་མ་པས། གཟུགས་ཁམས་ཀྱི་སས་བསྡུས་ས་གོང་མ་པ་དེ་འདྲའི་གི་ད་དཔེར་ན། བསམ་གཏན་གཉིས་པའི་གི་སས་བསྡུས་ཀྱི་དབང་པོ་ལྟ་བུ་དེ་གིས་ཁོ་རང་གི་སས་བསྡུས་ཀྱི་གཟུགས་དང་བསམ་གཏན་དང་པོའི་སས་བསྡུས་ཀྱི་གཟུགས་དང་འདོད་ཁམས་ཀྱི་སས་བསྡུས་ཀྱི་གཟུགས་དེ་ནི་མཐོང་ཆོག་གི་རེད། ཁ་སང་དབང་པོ་གོང་མ་གིས་ཡུལ་འོག་མ་མཐོང་ཆོག་གི་རེད་བ། འོག་མའི་དབང་པོ་གིས་གོང་མའི་གཟུགས་ཡར་མཐོང་ཐུབ་མ་རེད། འོ་དེ་འདྲ་བྱེད་དུས་ཙང་ད་རྟེན་གྱི་གང་ཟག་དེ་འདོད་ཁམས་པ་ཡིན་པ་གཞི་བཞག་རེད། འོ་ད་སྐབས་དེ་དུས་དེ་ནི་མ་མཚུངས་པ་དེ་འདྲ་ཡོད་རེད་ཟེར་གི་རེད། གཟུགས་ན་སྤྱོད་པའི་གོང་མ་པས་ས་འོག་མ་རྣམས་མཐོང་བའོ། དེ་བྱེད་དུས་ཙང་ནི་ས་མི་མཚུངས་པ་ཡང་ཡོད་རེད་ཟེར་ཡ་དེ་གསུངས་རེད། དཔེར་ན། ད་དེ་བྱེད་དུས་ཙང་ནས་མ་ཞིབ་ཕྲ་འདྲ་བོ་བྱས་པ་ཡིན་ན། ལུས་རྟེན་འདོད་པ་ཁམས་པ་ཡིན་པ་གཅིག་གིས་དེ་ནི་བསམ་གཏན་དང་པོ་གི་མིག་དབང་མངོན་དུ་བྱས་ནས་བསམ་གཏན་དང་པོ་གི་སས་བསྡུས་ཀྱི་གཟུགས་ལ་ལྟ་ཡོང་བའི་ཚེ་ན། སྐབས་དེ་དུས་དབང་པོ་དང་ཡུལ་གཉིས་པོ་དེ་ས་མཚུངས་པ་རེད། བསམ་གཏན་དང་པོ་སས་བསྡུས་རེད། རྟེན་དེ་འདོད་ཁམས་པ་ཡིན་དུས་ཙང་ནས་རྟེན་དང་དབང་པོ་གཉིས་པོ་དེ་ས་མི་མཚུངས་པ་ཆགས་འགྲོ་གི་རེད། དེ་ནས་ཡང་དེ་བཞིན་དུ་རྟེན་གྱི་གང་ཟག་འདོད་ཁམས་པ་དེ་འདྲ་གི་བསམ་གཏན་གཉིས་པའི་གི་དེ་ནས་དབང་པོ་དེ་འདྲ་བསྒྲུབས་ནས་བསམ་གཏན་གཉིས་པ་རང་སའི་གཟུགས་ལ་དམིགས་པའི་སྐབས་སུ་ཡུལ་དང་དབང་པོ་གཉིས་པོ་དེ་ས་མཚུངས་ཡིན་པ་བྱས། དེ་ནས་བསམ་གཏན་གཉིས་པའི་གི་མིག་དབང་དེ་འདྲ་གི་བསམ་གཏན་དང་པོ་གི་གཟུགས་ལ་ལྟ་བའི་སྐབས་དང་འདོད་པ་ཁམས་པའི་གི་གཟུགས་ལ་ལྟ་བའི་སྐབས་འདྲ་ཅིག་ཡིན་ན། ད་སྐབས་དེ་དུས་དཔེར་ན་བསམ་གཏན་གཉིས་པ་གི་གཟུགས་ལ་ལྟ་བའི་སྐབས་འདྲ་ཅིག་ཡིན་ན། ད་ཁོ་ཚོ་གསུམ་ཀ་ས་ཁ་ཁ་རེད། ལུས་རྟེན་དེ་འདོད་ཁམས་པ་ཡིན་པ་གཞི་བཞག་རེད། དབང་པོ་དེ་བསམ་གཏན་གཉིས་པའི་གི་དབང་པོ་རེད། ལྟ་སའི་གི་ཡུལ་དེ་བསམ་གཏན་དང་པོ་གི་གཟུགས་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་ཡང་ཁོ་ཚོ་གསུམ་ཀ་ཁ་ཁ་འདྲ་བོ། ད་ཡང་དེ་ནས་ད་ལྟ་འདི་འདོད་པ་ཁམས་པའི་ལུས་རྟེན་དེ་འདྲས་ཀྱི་ཡ་གི་དེ་ནས་བསམ་གཏན་གཉིས་པའི་གི་སས་བསྡུས་ཀྱི་མིག་དབང་དེ་འདྲས་ཅིག་བསྒྲུབས་ནས། དེ་འདྲ་བོ་མིག་དབང་དེ་གིས་འདོད་པ་ཁམས་པའི་གི་གཟུགས་ལ་ལྟ་ཡོང་བའི་ཚེ་ན་སྐབས་དེ་དུས་ཡུལ་དང་། དེ་ནས་རྟེན་གཉིས་པོ་དེ་འདོད་ཁམས་ཀྱི་སས་བསྡུས་ས་མཚུངས་པ་ཆགས་ཡོང་གི་ཡོད་རེད། ཡིན་ན་དབང་པོ་དེ་དེ་ནས་ཁམས་གོང་མའི་གི་སས་བསྡུས་ཆགས་ཡོང་བ། ད་དེ་འདྲ་བྱས་ན་དེ་ནས་ཞིབ་ཕྲ་བྱས་ནས་ཕར་རིགས་འགྲེ་བཏང་ཡ་རེད། འོ་ཡ། དེ་བྱེད་དུས་དེ་ནས་ས་གོང་འོག་མ་པ་རྣམས་མཐོང་བའོ། དེ་བྱས། དེ་ནས་མིག་གིས་གཟུགས་རྣམས་མཐོང་བ་ཇི་ལྟ་བ་དེ་བཞིན་དུ། ད་མིག་གིས་གཟུགས་མཐོང་ཡོང་བའི་སྐབས་སུ་རྟེན་མཚུངས་པ་དང་ཡུལ་དང་དབང་པོ་དང་རྟེན་གསུམ་ཀ་མཚུངས་པ་དང་། ཡུལ་དང་དབང་པོ་དང་རྟེན་གསུམ་ཀ་མི་མཚུངས་པ་དང་། དེ་ནས་ཡང་ཡུལ་དབང་གཉིས་རྟེན་མཚུངས་པ། ཡང་ན་དེ་ནས་ད་ལྟ་འདི་ཡུལ་དབང་གཉིས་རྟེན་མཚུངས་པ་མ་རེད། ཡུལ་དབང་གཉིས་རྟེན་མཚུངས་པ། དེ་བཞིན་དུ་དེ་ནས་ད་ལྟ་འདི། དབང་པོ་དང་ཡུལ་གཉིས་རྟེན་མཚུངས་པ། དབང་པོ་དང་ཡུལ་གཉིས་མཚུངས་པ། ད་དེ་འདྲ་བྱས་ནས། དེ་ནས་ད་ལྟ་འདི་ཅི་རིགས་པ་དེ་འདྲ་ཅིག་ཡོད་རེད་ཟེར་ཡ། དེ་ནས་མིག་གིས་གཟུགས་རྣམས་མཐོང་བ་ཇི་ལྟ་བ་དེ་བཞིན་དུ་རྣ་བས་སྒྲ་ཡང་དེ་བཞིན་ནོ། ད་འདིའི་སྐབས་སུ་ཨེ་འདྲ་བྱས་ནས་མཚུངས་པ་ཅིག་ཡོད་ཆོག་གི་མ་རེད། དཔེར་ན། རྟེན་དང་དབང་པོ་གཉིས་མཚུངས་པ་ཡིན་པ་ལ། ལུས་རྟེན་དང་དབང་པོ་གཉིས་མཚུངས་པ་ཡིན་པ་ལ། ཡུལ་མི་མཚུངས་པ་དེ་འདྲ་ཅིག་ད་འདོད་ཁམས་ཀྱི་སྒང་ལ་བཞག་རྒྱུ་མེད་རེད། འདོད་པ་ཁམས་པའི་ལུས་རྟེན་གཅིག་ལ། དེ་ནི་ལུས་རྟེན་དེ་འདོད་ཁམས་པ་ཡིན་ཞིང་དབང་པོ་དེ་ཡང་འདོད་ཁམས་པ་ཡིན་པ། རྟེན་དང་དབང་པོ་གཉིས་མཚུངས་པ་བྱས། ཡུལ་དེ་འདོད་ཁམས་པ་མ་ཡིན་པ་ཅིག་ད་མི་སྲིད་པ་རེད། འདོད་ཁམས་པ་ལ། ད་ཡིན་ན་ཡང་གོང་མ་ལུས་རྟེན་འདྲ་བོ་དེ་གཟུགས་ཁམས་པ་ཡིན་སོང་བ་ཡིན་ན་དེ་འདྲ་ཡོང་སྲིད་ཀྱི་རེད། ལུས་རྟེན་གཟུགས་ཁམས་པ་བྱས་བསམ་གཏན་དང་པོ། དབང་པོ་དེ་ཡང་བསམ་གཏན་དང་པོ་བྱས། ཡིན་ན་ཡང་དེ་འདྲའི་གང་ཟག་དེ་གི་འདོད་ཁམས་ཀྱི་གཟུགས་ལ་མར་ལྟ་ཡོང་བའི་སྐབས་སུ་སྐབས་དེ་དུས་དབང་པོ་དང་ལུས་རྟེན་གཉིས་གཅིག་མཚུངས་ཆགས་ཡོང་གི་ཡོད་རེད། ཡིན་ན་འདོད་ཁམས་པའི་ལུས་རྟེན་དེ་ལ་དེ་མཚུངས་པ་དེ་འདྲ་བརྩི་རྒྱུ་ཡོད་མ་རེད། འོ་ད་དེ་རེད། འོ་ཡ། རྣ་བ་དང་རྣ་བའི་སྒྲ་ཡང་དེ་བཞིན་ནོ། ད་དེ་ ལུས་རྟེན་འདོད་པ་ཁམས་པ་ཡིན་པ། ད་དེ་བཞིན་དུ་འདོད་པའི་ཁམས་སུ་བྱུང་ཞིང་སྐྱེས་པར་གྱུར་པ་ཇི་ལྟ་བ་དེ་བཞིན་དུ་གཟུགས་ཀྱི་ཁམས་སུ་སྐྱེས་པར་གྱུར་པ་ཡང་དེ་ནང་བཞིན་བྱས། ད་དཔེར་ན་ལུས་རྟེན་གཟུགས་ཁམས་པ་ཅིག་བསམ་གཏན་དང་པོ་ལྟ་བུ་ཅིག་ལུས་རྟེན་གཟུགས་ཁམས་པ་ལྟ་བུ་དེ་འདྲའི་བསམ་གཏན་དང་པོ་གི་སས་བསྡུས་ད་དེ་འདྲ་ཅིག་གིས། ལུས་ཀྱི་རྟེན་དེ་ཡང་བསམ་གཏན་དང་པོ་ཡིན་པ་ནང་བཞིན་དུ་དབང་པོ་དེ་ཡང་བསམ་གཏན་དང་པོ་ཡིན་པ། ལྟ་སའི་གི་ཡུལ་དེ་ཡང་བསམ་གཏན་དང་པོ་ཡིན་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་ཁོ་ཚོ་གསུམ་ཀ་ས་མཚུངས་ཆགས་འགྲོ་གི་ཡོད་རེད། ད་ཡང་དེ་ནས་ལུས་རྟེན་བསམ་གཏན་དང་པོ་ཡིན་པ་ལ་དབང་པོ་དེ་བསམ་གཏན་གཉིས་པ་ཡིན་པ་དེ་འདྲ་ཡོད་ཆོག་གི་རེད། དེ་ནས་ལྟ་སའི་གི་ཡུལ་གང་ཡིན་པ་དེ་འདོད་ཁམས་པ་དེ་འདྲ་ཡོད་ཆོག་གི་རེད། དེའི་སྐབས་སུ་ཁོ་ཚོ་གསུམ་ཀ་ས་མི་མཚུངས་པ་རེད། དེ་ནས་ཡང་ད་ལྟ་འདི། ལུས་རྟེན་བསམ་གཏན་དང་པོ་བྱས། དབང་པོ་དེ་བསམ་གཏན་གཉིས་པ་བྱས། ལྟ་སའི་ཡུལ་དེ་ཡང་བསམ་གཏན་གཉིས་པ་འདྲ་བོ་ཅིག་ཡིན་སོང་བ་ཡིན་ན་སྐབས་དེ་དུས་ཡུལ་དང་དབང་པོ་གཉིས་པོ་དེ་ས་མཚུངས་པ་ཆགས་རེད། ཡིན་ན་རྟེན་དང་ས་མཚུངས་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ནས་ཡང་ད་ལྟ་འདི། བསམ་གཏན་དང་པོ་གི་ལུས་རྟེན་གྱི་སྟེང་དུ། དེ་ནས་འདོད་ཁམས་ཀྱི་གཟུགས་ལ་ལྟ་བའི་སྐབས་འདྲ་ཅིག་ན་དབང་པོ་དང་ལུས་རྟེན་གཉིས་པོ་དེ་བསམ་གཏན་དང་པོའི་སས་བསྡུས་རེད་དུ་ཡོད་རེད། དེ་ཡིན་ན་ཡུལ་གང་ཡིན་པ་དེ་དེ་ནི་འདོད་པ་ཁམས་པའི་སས་བསྡུས་རེད། འོ་ད་དེ་འདྲ་བྱས་ནས་ཡང་ས་མཚུངས་དེ་འདྲའི་རིགས་འགྲེ་བཏང་ཡ་ཡོད་རེད་ཟེར་ཡ་དེ་རེད། ད་དེ་ཡིན་དུས་དེའི་ཁྱད་པར་ཅིག་ཆགས་སོང་། ད་ཅིག་དཔེར་ན་འདོད་ཁམས་ཀྱི་སྐབས་འདྲ་ཅིག་ན་རྟེན་དང་དབང་པོ་གཉིས་མཚུངས་པ་ཡིན་པ་ལ་ཡུལ་མི་མཚུངས་པ་ཡིན་པ་དེ་འདྲ་ཅིག་ཡོང་མ་སོང་། ད་ལྟ་གཟུགས་ཁམས་ཀྱི་ལུས་རྟེན་ཡིན་པ་གང་ཟག་ཅིག་ལ་དེ་ནི་ཡང་དེ་ཡོང་ཆོག་རེད། ལུས་རྟེན་དང་དབང་པོ་གཉིས་ས་མཚུངས་པ་ཡིན་པ་ལ་ཡུལ་དེ་ས་མི་མཚུངས་པ། དཔེར་ན་བསམ་གཏན་ད་ལྟ་འདི་འདོད་ཁམས་སས་བསྡུས་ཡིན་པ་ལྟ་བུ་དེ་འདྲ་ཞིག་ཡོད་ཆོག་དུས་ཙང་ནས་འོ་ད་དེ་བརྩི་རྒྱུ་ཡོད་རེད། འོ་དེ་ཡིན་དུས་གཟུགས་ཀྱི་ཁམས་སུ་སྐྱེས་པར་གྱུར་པ་ཡང་དེ་བཞིན་ནོ། ད་གཟུགས་མེད་ཁམས་ལ་བརྩི་དགོས་ཡ་མེད་རེད། གང་ཡིན་ཟེར་ན་གཟུགས་མེད་ཁམས་ལ་མིག་དབང་ཡོད་མ་རེད་བ། རྣ་དབང་ཡོད་མ་རེད། འོ་དེ་བཞིན་ནས། ད་དེ་གི་ང་ཚོ་འདི་འགྲོ་འདུག་བ་ཁ་ཟེར། དབང་པོ་མིག་དབང་དང་རྣ་དབང་གཉིས་པོ་དེ་ཚོ་ལ་དེ་ནི་ས་མཚུངས་མི་མཚུངས་ཟེར་ཡ་ད་དེའི་སྐོར་དེ་བཤད་པ་རེད། ད་འདི་ནས་མ་དེ་ནི་ད་ལྟ་འདི་ལྷག་མ་གསུམ་པོ་དེ། ད་སྣ་དང་ལྕེ་དང་ལུས་རྣམ་པ་གསུམ་པོ་དེ་ལྷག་རེད་བ། ད་དེ་ག་འདྲས་རེད་ཟེར་ན། ཡང་འདོད་པའི་ཁམས་སུ་སྐྱེས་པ། འདོད་པ་ན་སྤྱོད་པའི་སྣ་དང་ལྕེ་དང་ལུས་ཀྱིས། འདོད་པ་ན་སྤྱོད་པ་ཉིད་ཀྱི་དྲི་རྣམས་སྣོམ་མོ། རོ་རྣམས་མྱོང་ངོ་། རེག་བྱ་རྣམས་རེག་གོ། ད་དེ་གསུངས་དུས་ཙང་ནས། རྟེན་གྱི་གང་ཟག་འདོད་པ་ཁམས་སུ་སྐྱེས་བསྡད་མཁན་ལྟ་བུ་དེ་འདྲ་ཅིག་ཡིན་པ་ཡིན་ན། དེའི་གི་དེ་ནས་སྣ་ལྕེ་ལུས་གསུམ་པོ་འདྲ་བོ་ཅིག་ཡིན་ན་ནི། དེ་ནས་ཡང་ས་མཚུངས་པ་དེ་འདྲ་ཡང་ཡོད་ཆོག་གི་རེད། དཔེར་ན་ང་རང་ཚོ་ནང་བཞིན་ཅིག་ད་འདོད་ཁམས་ཀྱི་སྣ་ལྕེ་ལུས་གསུམ་པོ་དེ་འདྲའི་གི་རང་རང་སོ་སོ་གི་ཡུལ་དེ་འདྲ་ཉམས་སུ་མྱོང་བའི་ཚེ་ན་ཡུལ་དེ་ཚོ་ཡང་འདོད་ཁམས་ཀྱི་སས་བསྡུས་རེད། དབང་པོ་དེ་ཡང་འདོད་ཁམས་ཀྱི་སས་བསྡུས་རེད། རྟེན་གྱི་གང་ཟག་ཡང་ང་རང་ཚོ་འདོད་ཁམས་ཀྱི་སས་བསྡུས་རེད་བ། འོ་དེ་ཡིན་དུས་དེ་ལྟ་བུ་ད་ས་མཚུངས་པ་དེ་འདྲ་ཡང་ཡོད་རེད་ཟེར་ཡ་ད་དེ་གསུངས་པ་རེད། དེ་ཡིན་དུས། རེག་བྱ་རྣམས་རེག་གོ། དེ་ནས་དེ་ནང་བཞིན་དུ། དེ་ནས། ད་གཟུགས་ཀྱི་ཁམས་སུ་སྐྱེས་པར་གྱུར་པ་གཟུགས་ན་སྤྱོད་པའི་ལུས་ཀྱིས་རང་གི་ས་པ་ཉིད་ཀྱི་རེག་བྱ་རྣམས་ལ་རེག་གོ། ཡང་དཔེར་ན་རྟེན་གྱི་གང་ཟག་གཟུགས་ཁམས་པ་དེ་འདྲ་གཟུགས་ཁམས་ལ་སྐྱེས་བསྡད་མཁན་གྱི་གང་ཟག་དེ་འདྲ་ཅིག་དེ་འདྲ་བོ་གང་ཟག་གཟུགས་ཁམས་བསམ་གཏན་དང་པོ་ལྟ་བུ་ཅིག་ལ་སྐྱེས་བསྡད་པའི་གི་ལུས་གང་ཡིན་པ་དེ་གིས་ད་བསམ་གཏན་དང་པོ་ལ་སྐྱེ་མཁན་འདྲ་ཅིག་ཡིན་ན་ཡང་རང་གི་ས་པའི་གི་རེག་བྱ་ལ་རེག་རང་གི་ས་པའི་དབང་པོ་གིས་རང་གི་ས་པའི་རེག་བྱ་ལ་རེག་ཆོག་གི་རེད། བསམ་གཏན་གཉིས་པ་ལ་སྐྱེས་བསྡད་མཁན་ཡིན་ན་དེ་འདྲ་རེད། བསམ་གཏན་གསུམ་པ་ལ་སྐྱེས་བསྡད་མཁན་ཡིན་ན་དེ་འདྲ་རེད། བསམ་གཏན་བཞི་པ་ལ་སྐྱེས་བསྡད་མཁན་ཡིན་ན་ཡང་དེ་འདྲ་རེད། དེ་ཡིན་དུས་རང་གི་ས་པ་ཉིད་རེག་བྱ་རྣམས་ལ་རེག་གོ། ཡིན་ན་ཡང་དྲི་རོ་གཉིས་ཀ་ལ་དྲི་རོ་དང་རེག་བྱ་གསུམ་ཀ་འདྲ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ན། དྲི་དང་རོ་ནི་རང་བཞིན་གྱིས་མེད་དེ། ཁམས་ཀྱི་ཟས་ཀྱི་འདོད་ཆགས་དང་བྲལ་བ་ཡིན་པའི་ཕྱིར་རོ་གསུངས་རེད། ད་དེ་གསུངས་དུས་ཙང་ནས། བསམ་གཏན། ད་ལྟ་འདི་དང་པོ་ལྟ་བུ་གཟུགས་ཁམས་ལྟ་བུ་ཅིག་ལ་སྐྱེས་སོང་བ་ཡིན་ན། དེ་འདྲའི་གི་གཟུགས་ཁམས་ལ་སྐྱེས་བསྡད་པའི་གི་གང་ཟག་དེའི་རྒྱུད་ལ། དེ་ནས། ད་ལྟ་འདི་ད། སྣ་ཤེས་དང་། ལྕེ་ཤེས་རྣམ་པ་གཉིས་པོ་དེ་ད་མེད་ཡོང་གི་ཡོད་རེད། སྣ་ཤེས་དང་ལྕེ་ཤེས་གཉིས་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་དམིགས་རྐྱེན་ཡུལ། དེ་ནས་ད་ལྟ་འདི་ད། དྲི་དང་རོ་རྣམ་པ་གཉིས་པོ་དེ་མེད་ཡོང་གི་ཡོད་རེད། དྲི་རོ་རྣམ་པ་གཉིས་པོ་དེ་མེད་སོང་བའི་རྒྱུ་མཚན་ག་རེ་ཟེར་ན། དྲི་རོ་རྣམ་པ་གཉིས་པོ་འདྲ་ཅིག་ན་ཟས་རགས་པ་རེད། ཁམ་ཟས་རེད། དེ་ཡིན་དུས་ཁམ་ཟས་ལ་ཆགས་པ་བྲལ་ཚར་བའི་གི་གང་ཟག་ཅིག་ཡ་གི་དེ་ནས་གཟུགས་ཁམས་ལ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་དྲི་རོ་རྣམ་པ་དྲི་རོ་གཉིས་ནི་རང་བཞིན་གྱི་དེ་ནི་ད་ལྟ་འདི་གཟུགས་ཁམས་ལ་ཡོད་མ་རེད་ཟེར་ཡ་དེ་གསུངས་རེད། འོ་ཡ། དེ་ན་དྲི་དང་རོ་ནི་རང་བཞིན་གྱིས་མེད་དེ། ཁམས་ཀྱི་ཟས་ནི་ཁམས་ཀྱི་ཟས་ཀྱི་འདོད་ཆགས་དང་བྲལ་བ་ཡིན་པའི་ཕྱིར་རོ། ད་དེ་ཡིན་དུས་ཙང་ནས་དཔེར་ན་ད་ལྟ་འདི་དབང་པོ་ལྔ་དང་ཡུལ་ལྔ་བཤད་ཡོང་དུས་ཙང་ནས་དངོས་གནས་བྱས་ན་ཐམས་ཅད་འདོད་ཁམས་ལ་ང་ཚོ་འདི་འདྲ་ཅིག་ཡོད་རེད་བ། མིག་དང་རྣ་བ་གཉིས་གཅིག་པུ་ལ་ས་མཚུངས་པ་ཡི་དང་ས་མི་མཚུངས་པ་ཡོད་པ་བཤད་ནས། སྣ་ལྕེ་ལུས་གསུམ་ལ་འདོད་ཁམས་ལ་ས་མཚུངས་པ་དང་མི་མཚུངས་པ་ག་རེ་བྱས་ནས་ཡོད་ཆོག་གི་མ་རེད་ཟེར་ཡ་ཅིག་ད་འདོད་ཁམས་པའི་གི་དཔེར་ན་རྟེན་གྱི་གང་ཟག་འདྲ་བོ་གཅིག་གིས། དེ་ནས་མིག་གི་ད་ལྟ་འདི། སྣ་ཡི་དབང་པོ་དང་ ལྕེ་ཡི་དབང་པོ་དང་ལུས་ཀྱི་དབང་པོ་དེ་འདྲས་ཀྱི་ཡ་གི་ད་ལྟ་འདི་ད་འདོད་ཁམས་རང་ས་འདྲ་བོ་ཅིག་ན་ས་མཚུངས་པ་བྱས། ཡང་དེ་ནས་ལུས་རྟེན་འདོད་པ་ཁམས་པ་དེ་འདྲས་ཅིག་གི་དབང་པོ་དེ་ཡ་གི་བསམ་གཏན་གཉིས་པའི་གི་སྣ་དབང་ལྟ་བུ་ཅིག་ད་དེ་འདྲས་བྱས་ན་ཚུར་མངོན་དུ་བྱེད་ཡ་ཡོད་མ་རེད་པས། ཡང་ན་དེ་ནི་ལུས་དབང་འདྲ་བོ་ཅིག་མངོན་དུ་བྱེད་ཡ་ཡོད་མ་རེད་པས། འོ་དེ་འདྲས་བྱས་ནས་ཡིན་དུས་ཙང་ནས་ད་ཅིག་སོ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 ་དེ་ནས་འཛིན་ཆོག་གི་མ་རེད་པས་ཟེར་ཡ་ད་དེ་འདྲས་ཅིག་བསམ་བློ་བཏང་ཆོག་གི་རེད་པ། ཡིན་ན་ད་དེ་ཡོང་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། དཔེར་ན་ད་ལྟ་འདི། གཟུགས་དང་སྒྲ་རྣམ་པ་གཉིས་པོ་འདྲ་ཅིག་ཡིན་ན་དེ་ནི་དབང་པོ་དང་མ་འཕྲད་པའི་ཚུལ་གྱི་སྒོ་ནས་འཛིན་ཡག་གི་ཡུལ་དེ་རེད། དབང་པོ་དང་འཕྲད་དགོས་ཀྱི་ཡོད་མ་རེད། དྲི་དང་རོ་དང་རེག་བྱ་གསུམ་པོ་འདྲ་ཅིག་ན་དབང་པོ་དང་འཕྲད་དགོས་ཀྱི་རེད། ཁམས་ཐ་དད་ཆགས་འགྲོ་དུས་ཙང་ནས་དེ་ནི་དེ་དང་དེ་དབང་པོ་དང་ཡུལ་རྣམ་པ་གཉིས་པོ་དང་འཕྲད་ཐུབ་ཀྱི་མ་རེད། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནི་དྲི་རོ་རེག་བྱ་གསུམ་པོ་དེ་ཡང་ཟུར་དུ་ཚུར་ཁམས་གཙང་བཏོན་ནས། དེ་ནི་དེ་དང་དེ་ས་མཚུངས་མ་མཚུངས་དེ་དཔྱད་པ་དེ་གནང་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་གཟུགས་ཁམས་ལ་སྐྱེ་བསྡད་པ་དེ་ལ་ཡང་རེག་བྱ་དེ་དེ་ནས་ཅིག་རང་གི་ས་པའི་གི་ད་ལུས་དེ་འདྲ་གི་རང་གི་ས་པའི་གི་རེག་བྱ་རྣམས་ལ་རེག་གི་རེད་གསུངས་ཡོད་རེད། ཡིན་ན་ཡང་དེ་ནས་དེ་དང་དེ་དྲི་དང་རོ་རྣམ་པ་གཉིས་པོ་དེ་མི་བརྩི་ཡོང་གི་ཡོད་རེད། དྲི་དང་རོ་རྣམ་པ་གཉིས་པོ་དེ་མི་བརྩི་བའི་རྒྱུ་མཚན་ག་ཟེར་ན་ཁམས་གོང་མ་གཟུགས་ཁམས་ལ་དྲི་རོ་གཉིས་མེད་པའི་རྒྱུ་མཚན་རེད་ཟེར་གི་རེད། ཁམས་གོང་མ་ལ་དྲི་རོ་གཉིས་མེད་པའི་རྒྱུ་མཚན་ག་ཟེར་ན་ཁམས་ཟས་རགས་པ་ལ་དེ་ནས་ཆགས་པ་དང་བྲལ་ཟིན་པ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་ན། ད་དེ་འདྲ་བྱས་ན་མ་དེ་ནས་འགྲངས་རྒྱུ་རེད། ཁམས་ཀྱི་ཟས་ཀྱང་འདོད་ཆགས་དང་བྲལ་བ་ཡིན་པའི་ཕྱིར་རོ། ད་དེ་ནས་དེ་འདྲའི་ཡིན་དུས་ཙང་ནས་མཛོད་དེ་ཚོ་སྐབས་སུ་ཡོང་གི་ཡོད་བ། འོ་ན་དེ་ནས་གཟུགས་ཁམས་པའི་གང་ཟག་དེ་འདྲ་ལ་སྣ་དང་། དེ་ནས་ལྕེ་དེ་འདྲ་ཡོད་མ་རེད་ཟེར་ན། ད་རྟེན་འཛིན་པར་བྱ་བའི་ཆེད་དུ་དབང་རྟེན་ཁོག་པ་དེ་ཡོད་རེད་གསུང་གི་ཡོད་རེད། ཡིན་ན་དབང་པོ་མེད་ཟེར་གི་ཡོད་ད། འདི་ཡིན་དུས་འདི་རྡོག་རྡོག་འདི་དབང་པོ་མ་རེད། འདི་དབང་རྟེན་ཁོག་པ་རེད། དེ་ཡིན་དུས་སྣ་ཁུང་རྡོག་རྡོག་དང་དེ་བཞིན་དུ་དེ་ནས་དེ་དང་དེ་ལྕེ་ནར་མོ་དང་ད་དེ་ཚོ་ཆ་ཚང་ཡོད་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཡོད་རེད་ཟེར་ན། རྟེན་འཛིན་པར་བྱ་བའི་ཆེད་དུ་གསུངས་པ། ད་རྟེན་འཛིན་པར་བྱ་བའི་ཆེད་དུ་ཡིན་མིན་གང་ཡིན་ད་གང་ལྟར་ལས་ཀྱི་སྟོབས་ཀྱི་སྒོ་ནས་དེ་གྲུབ་བསྡད་ཡོད་རེད། འོན་ཀྱང་དྲི་རོ་རྣམ་པ་གཉིས་པོ་དེ་མེད་གསུངས་དུས་ཙང་ན་དེ་ནི་དབང་པོ་དང་བཅས་པ་ཡོད་མ་རེད་ཟེར་ཡ་ད་དེ་གསུང་གི་ཡོད་རེད་བ། འོ་དེ་འདྲ་ཅིག་ཁམས་ཟས་ཀྱི་འདོད་ཆགས་དང་བྲལ་བ་ཡིན་པའི་ཕྱིར་རོ་གསུངས། དེའི་ཕྱིར་སྣ་ཡི་རྣམ་པར་ཤེས་པ་དང་ལྕེ་ཡི་རྣམ་པར་ཤེས་པ་ཡང་མེད་དོ། ད་རེད། གཟུགས་ཁམས་བསམ་གཏན་དང་པོ་ཡན་ཆད་ལ་སྣ་ཤེས་དང་ལྕེ་ཤེས་རྣམ་པ་གཉིས་པོ་དེ་ཡོད་མ་རེད། གང་ཡིན་ཟེར་ན་རྟེན་དེ་ནས་དེ་དང་དེ་ཡུལ། ད་ལྟ་དྲི་དང་རོ་རྣམ་པ་གཉིས་པོ་དེ་མེད་སོང་བ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བྱུང་བའི་གི་ད་ཤེས་པ་དེ་ཚོ་ཡང་འབྲས་བུ་དེ་ཡང་མེད་དགོས་ཀྱི་རེད་བ། འོ་དེ་ཡིན་དུས་ལྕེ་ཡི་རྣམ་པར་ཤེས་པ་ཡང་མེད་དོ། འོ་དེ་འདྲ་ཟེར། ད་དེ་ནས་འདི་ནས་མ། ཡིད་ཀྱི་དབང་པོ་ལ་དེ་ནས་བརྟག་ཞིབ་བྱས་པ་རེད། འདོད་པའི་ཁམས་སུ་སྐྱེས་པར་གྱུར་པ་འདོད་པ་ན་སྤྱོད་པའི་ཡིད་ཀྱིས་ཁམས་གསུམ་པ་ན་སྤྱོད་པ་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ཟེར་ཡ་དེ་རེད། ད་དེ་བྱེད་དུས་ཙང་ནས་འདོད་པ་ཁམས་པའི་གི་གང་ཟག་དེ་འདྲའི་འདོད་ཁམས་ལ་སྐྱེ་བསྡད་མཁན་དེ་འདྲའི་གི། ད་ཐང་ཅིག་དཔེར་ན་འདི་ཡིན་པ། དབང་པོ་བཤད་པའི་སྐབས་སུ་དེ་འདྲ་མ་སོང་། དབང་པོ་བཤད་པའི་སྐབས་སུ་རྟེན་གྱི་གང་ཟག་འདོད་ཁམས་པའི་རྒྱུད་ཀྱི། དེ་ནས་དབང་པོ་དེ་ཡང་འདོད་ཁམས་པ་ཡིན་གྱི་ཡོད་ན། དེ་གི་འདོད་ཁམས་རང་སའི་གི་དེ་ནས་གཟུགས་ལྟ་བུ་གཅིག་མ་གཏོགས་པའི་གཟུགས་ཁམས་ཀྱི་གཟུགས་དེ་མཐོང་ཐུབ་མ་སོང་། ད་ད་ལྟ་ཡིད་ཀྱི་སྒང་ལ་ཡིན་དུས་ཙང་ནས་དེ་ལ་ཡང་ད་རྒྱ་ཆེ་བ་རེད། དཔེར་ན་རྟེན་གྱི་གང་ཟག་ཁོ་རང་འདོད་ཁམས་པའི་གི་གང་ཟག་བྱས། དེ་ནས་དེའི་རྒྱུད་ལ་ཡོད་པའི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་འདོད་ཁམས་པའི་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ། ད་དེ་འདྲ་ཅིག་གིས་དེ་ནས་ཅིག་དམིགས་ཡུལ་སོ་སོ་ཡོད་རེད་ཟེར་ཡིན་དུས་ན་ཁམས་གསུམ་ཀ་གི་ཆོས་ཡོད་ཆོག་གི་རེད། དེ་མ་ཚད་ཟག་པ་མེད་པ་ཡང་ཡོད་ཆོག་གི་རེད་ཟེར་གི་རེད། ད་དེ་ང་རང་ཚོ་བསམ་བློ་རྒྱ་ཆེ་ས་བཏང་དགོས་མ་རེད། ང་ཚོ་གི་ཐོས་བསམ་གྱི་སློབ་གཉེར་བྱེད་པའི་གི་ཤེས་རབ་དེ་ལ་བསམ་བློ་བཏང་འགྲིག་རེད། དཔེར་ན་ཟག་མེད་སྐོར་ལ་ང་ཚོ་ཐོས་བསམ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཟག་མེད་ཡུལ་དུ་བྱེད་ཀྱི་ཡོད་རེད། དེ་བཞིན་དུ་གཟུགས་ཁམས་ཀྱི་གནས་ཚུལ་ང་ཚོ་ཐོས་བསམ་བྱེད་ཀྱི་ཡོད་རེད། གཟུགས་ཁམས་བློ་ཡུལ་དུ་བྱེད་ཡོང་གི་ཡོད་རེད། དེ་བཞིན་དུ་གཟུགས་མེད་ཁམས་གནས་ཚུལ་བརྟག་ཞིབ་བྱས་ནས་ཞིབ་འཇུག་བཟོ་ཡོང་དུས་ཙང་ནས་གཟུགས་མེད་ཁམས་བློ་ཡུལ་དུ་བྱེད་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་ཙང་ནས་དེ་ནི་འདོད་པའི་ཁམས་སུ་སྐྱེས་པར་གྱུར་པ། འདོད་པ་ན་སྤྱོད་པའི་ཡིད་ཀྱིས། དེ་ནས་ཁམས་གསུམ་པ་ན་སྤྱོད་པ་རྣམས་དང་འདོད་ཁམས་ལ་སྤྱོད་པའི་གི་ཡུལ། གཟུགས་ཁམས་ལ་སྤྱོད་པའི་ཡུལ། གཟུགས་མེད་ཁམས་ལ་སྤྱོད་པའི་ཡུལ་དང་། དེ་ནང་བཞིན་དུ་ཟག་པ་མེད་པའི་ཆོས་རྣམས་ཀྱང་དེ་ནི་ཤེས་ཀྱི་རེད་ཟེར་ཡ་དེ་སོང་། ད་ཟག་མེད་ཤེས་ཚུལ་འདྲ་བོ་དེ་ཐོས་བསམ་གྱི་སྟོབས་ཀྱི་སྒོ་ནས་ཤེས་ཡོང་གི་ཡོད་རེད་བ། འོ་དེ་བྱས། ད་དེ་ནས་འདོད་པའི་ཁམས་སུ་སྐྱེས་པར་གྱུར་པ་ཇི་ལྟ་བ་བཞིན་དུ་གཟུགས་ཀྱི་ཁམས་སུ་སྐྱེས་པར་གྱུར་པ་ཡང་དེ་ནང་བཞིན་རེད་གསུངས་པར། ད་འདོད་ཁམས་ལ་སྐྱེས་བསྡད་པ་གི་གང་ཟག་དེ་གིས་ཁམས་གསུམ་ཀར་དེའི་ཡིད་དེ་གིས། འདོད་པ་ཁམས་པའི་གི་ཡིད་དེ་གིས་དེ་ནི་ཁམས་གསུམ་ཀར་གྱི་ཆོས་དང་ཟག་པ་མེད་པའི་ཆོས་ཚང་མ་ཤེས་ཀྱི་ཡོད་པ་ནང་བཞིན་བྱས་ནས་གཟུགས་ཁམས་སུ་སྐྱེས་བསྡད་པའི་གི་དེ་ནི་བློ་གང་ཡིན་པ་དེ་འདྲས་ཀྱི་ཡང་། ད་རྟེན་གྱི་གང་ཟག་ཁོ་རང་གཟུགས་ཁམས་པ་བྱས། ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་གཟུགས་ཁམས་པ་བྱས་ཡིན་དུས་ཙང་ནས་དེ་ཚོ་གི། དེ་ནས་ཁམས་གསུམ་གྱིས་བསྡུས་པའི་གི་ཆོས་དང་ཟག་པ་མེད་པའི་ཆོས་རྣམས་དེ་ནས་ཤེས་ཀྱི་རེད་ཟེར་ཡ་དེ་གསུངས་རེད། ད་འདི་ལ་ཡང་ང་ཚོ་ཞིབ་ཕྲ་ཅིག་ཕྱེ་བ་ཡིན་ན་དཔེར་ན་མཛོད་ཀྱི་སྐབས་སུ་འདི་གསུང་གི་ཡོད་པ། ཐོས་བྱུང་གི་བསམ་བྱུང་སྒོམ་བྱུང་གི་ཤེས་རབ་ཟེར་ནས་གསུམ་བཤད་ཡོང་དུས་ཙང་ནས། འདོད་ཁམས་ཀྱི་དེ་ནི་ས་ལ། ས་རང་སས་བསྡུས་པ་དེ་ལ་ཐོས་བྱུང་དང་བསམ་བྱུང་གཉིས་ཡོད། སྒོམ་བྱུང་མེད། ག་ཟེར་ན་ཞི་གནས་ཀྱི་ས་པ་མ་རེད་གསུང་གི། ད་ཐ་ན་མཛོད་སྐབས་སུ་དེ་འདྲ་ཅིག་རེད། དེ་ནས་ད་ལྟ་འདི་གཟུགས་ཁམས་འདྲ་བོ་ཅིག་ཡིན་ན་ཐོས་བྱུང་དང་སྒོམ་བྱུང་གཉིས་ཡོད་རེད་མ་གཏོགས་པའི་བསམ་བྱུང་མེད་གསུང་གི་རེད། བསམ་བྱུང་གི་ཤེས་རབ་དེ། རྒྱུ་མཚན་ག་རེ་ཟེར་ན་བསམ་ལོང་མེད་པ་སྒོམ་དུ་འགྱུར་བའི་ཕྱིར་རོ་གསུངས་འདུག་བ། མཆིམས་མཛོད་དེ་ཚོ་ནང་དེ་གསུངས་རེད། ག་ཟེར་ན་བསམ་བློ་བཏང་ཡག་གི་དཔྱད་པ་གང་ལ་ཕར་སླེབས་འགྲོ་ཙང་ལམ་སང་སྒོམ་གྱི་ངོ་བོ་ལ་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་སྒོམ་བྱུང་ཆགས་འགྲོ་གི་རེད་མ་གཏོགས་བསམ་བྱུང་དེ་གཟུགས་ཁམས་པ་ལ་མེད་གསུང་གི་ཡོད་རེད། ད་གཟུགས་མེད་ཁམས་པ་ལ་ཐོས་བྱུང་མེད་གསུངས་འདུག་བ། གང་ཡིན་ཟེར་ན་གང་ཟག་གཅིག་གིས་གཅིག་གི་ཡུལ་དུ་མི་འགྱུར་འོང་དུས་ཙང་ནས་ཐོས་གི་མ་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་འདི་སྒོམ་བྱུང་མ་གཏོགས་ཐོས་བསམ་གྱི་ལས་བྱུང་བའི་ཤེས་རབ་གཉིས་པོ་དེ་མེད་པ་འདྲ་བོ་ཞིག་གསུངས་ཡོང་གི་ཡོད་རེད། གཟུགས་མེད་ཁམས་དེ་བྱེད་དུས་ཙང་ནས་ཁམས་གསུམ་སོ་སོར་དེ་འདྲ་བཤད་ཡོང་གི་འདུག་བ། དེ་བྱེད་དུས་ད་དེ་ང་ཚོ་འདི་ན་བསམ་བློ་བཏང་ད། དཔེར་ན་རྟེན་གྱི་གང་ཟག་གཟུགས་ཁམས་ལ་སྐྱེས་བསྡད་མཁན་དེ་འདྲ་ཅིག་གིས་དེ་ནས། ཁམས་གསུམ་ཀའི་གི་ཆོས་ཡུལ་དུ་བྱེད་པའི་སྐབས་སུ་ད་ཐོས་བྱུང་ཡིན་པ་དེ་འདྲས་ཡོད་ཆོག་གི་རེད། ཟག་མེད་ཡུལ་དུ་བྱེད་ཡོང་བའི་སྐབས་སུ་ཐོས་བྱུང་དེ་འདྲས་ཡོད་ཆོག་གི་རེད། ད་ཐོས་པ་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་འདྲས་ཀྱི། མ་གཏོགས་ཡང་ཅིག་བསམ་བྱུང་དེ་འདྲས་ཀྱི་སྟོབས་ཀྱི་སྒོ་ནས་ཟག་མེད་ཡུལ་དུ་བྱེད་པ་དེ་འདྲས་གཟུགས་ཁམས་ལ་མེད་ཡོང་གི་ཡོད་རེད་བ། ད་དེ་འདྲས་བྱས་ན་ཡང་ཞིབ་ཕྲ་ཅིག་བྱེད་རྒྱུ་ཡོད་ས་རེད་བ། འོ་དེ་བྱས། འདོད་པའི་ཁམས་སུ་སྐྱེས་པར་གྱུར་པ་ཇི་ལྟ་བ་དེ་བཞིན་དུ་གཟུགས་ཀྱི་ཁམས་སུ་སྐྱེས་པ་ཡང་། སྐྱེས་པར་གྱུར་པ་ཡང་དེ་བཞིན་ནོ། ད་དེ་ནས་གཟུགས་མེད་པའི་ཁམས་སུ་བྱུང་ཞིང་སྐྱེས་པར་གྱུར་པ་དེ་འདྲའི་གིས་ནི། དེ་ནས་གཟུགས་མེད་པ་ན་སྤྱོད་པའི་ཡིད་ཀྱིས། གཟུགས་མེད་སས་བསྡུས་ཀྱི་ཡིད་དེ་འདྲའི་གིས། གཟུགས་མེད་པ་ན་སྤྱོད་པ་རང་གི་ས་པ་དང་། ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ་གསུངས་པ་རེད། ད་འདི་ལ་ཡང་དཔེར་ན་ད་ལྟ་འདི། འདི་འདྲ་ཅིག་ཕལ་ཆེར་མཛོད་ཀྱི་སྐབས་སུ་ཡོད་ས་ཡོད་བསམ་བསམ་ཡོད། ཟག་མེད་ད་ལྟ་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས། ནམ་མཁའ་མཐའ་ཡས་ཀྱི་དངོས་གཞི་གི་སེམས་རྒྱུད་ལ་སྐྱེས་ཚར་བ་ཡིན་ན་གཟུགས་ཁམས་ལ་དམིགས་ཀྱི་མ་རེད། དེ་ནས་ནམ་མཁའ་མཐའ་ཡས་ཀྱི་སྦྱོར་བ་ཉེར་བསྡོགས་ཀྱི་སྐབས་འདྲ་ཅིག་ན་བསམ་གཏན་བཞི་པ་ལ་དམིགས་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་བསམ་གཏན་བཞི་པ་ལྟ་བུ་ཅིག་ལ་མཐོང་བ་དེ་འདྲའི་ཡོད་ཆོག་གི་འདུག་བ། ཡིན་ན་ད་འདི་སྤྱི་ཡོངས་ཀྱི་ཆ་ནས་བཤད་འགྲོ་དུས་ཙང་ནས་དེ་ནས་ད་ལྟ་འདི་གཟུགས་མེད་ཁམས་པའི་གི་ཡིད་གང་ཡིན་པ་དེ་འདྲའི་གི་གཟུགས་མེད་རང་ས་དང་ཟག་མེད་ཀྱི་ཆོས་ལ་དེ་ནས་དམིགས་ཀྱི་རེད་མ་གཏོགས་པས། ད་དེ་མ་ཡིན་པའི་འདོད་ཁམས་ལ་ཡང་མི་དམིགས། གཟུགས་ཁམས་ལ་ཡང་མི་དམིགས་ཟེར་ཡ་ད་དེ་འདྲ་བྱས་ནས་གསུངས་བཞག་པ་ཡིན་པ་རེད། འོ་ཡ། དེ་ཡིན་དུས་གཟུགས་མེད་པ་ན་སྤྱོད་པ་ད་གཟུགས་མེད་ཁམས་ཀྱི་གང་ཟག་དེ་འདྲས་ཀྱི་དེ་ནི་རྒྱུད་ལ་ཡོད་པའི་ཡིད་དེ་འདྲས་ཀྱིས་རང་གི་ས་པ་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ད་ཟག་མེད་ཤེས་མཁན་གྱི་བློ་དེ་ད་ལྟ་འདི་ད་ཐོས་བྱུང་ནི་ཡོད་མ་རེད། བསམ་བྱུང་མ་རེད། ད་སྒོམ་བྱུང་ལྟ་བུ་དེ་འདྲས་ཅིག་གི་ཐོག་ནས་དེ་ནི་ཤེས་འགྲོ་གི་རེད་ཟེར་ཡ་ད་དེ་གསུངས་རེད། ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ད་དེ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གྱིས་བསྡུས་པའི་གི་ཡིད་དེ་ཚོ་གི་ཤེས་སོ་རེད། ད་ཡིད་དེ་ལ་ཟག་བཅས་དང་ཟག་མེད་ཀྱི་ཡིད་རྣམ་པ་གཉིས་ཡོད་རེད་བ། འོ་དེ་རེད། དེ་ནས་ད་ལྟ་འདི་ད་དཔེར་ན་གཟུགས་མེད་འདྲ་བོ་ཅིག་ཡིན་ན། དེ་ནས་འོག་མ་འདོད་ཁམས་ལ་མི་དམིགས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙང་ནས། གཟུགས་མེད་ཀྱི་ཏིང་ངེ་འཛིན་ལྟ་བུ་དེ་འདྲས་ད་ཟག་བཅས་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། ཟག་བཅས་ཡིན་པ་དེ་འདྲས་ཀྱིས་དེ་ནས་འོག་མ་འདོད་ཁམས་ལ་མི་དམིགས། རིང་བ་རྣམ་པ་བཞིའི་སྒོ་ནས་དེ་ནས་རིང་སོང་བ་ཡིན་པའི་རྒྱུ་མཚན་འདྲ་བོ་དང་། འདོད་ཁམས་ཀྱི་གཉེན་པོ་མ་ཡིན་པའི་རྒྱུ་མཚན་སྒོ་ནས་མི་དམིགས་ཟེར་དགོས་རེད་བ། དེ་ནས་གཟུགས་ཁམས་ལ་ཡང་གཟུགས་ཁམས་བསམ་གཏན་དང་པོ་དང་གཉིས་པ་དང་གསུམ་པ་ལ་སོགས་པ་ལ་གཟུགས་མེད་ཀྱི་ཏིང་ངེ་འཛིན་གྱིས་གཏན་ནས་མི་དམིགས། གང་ཡིན་ཟེར་ན་དེ་ཚོ་ཐམས་ཅད་ལ་ཆགས་པ་དང་བྲལ་ཟིན་པའི་གང་ཟག་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། ད་ཟག་བཅས་དབང་དུ་བྱས་ཡོང་དུས་ཙང་ནས། ད་ཡིན་ན་ཡང་གཟུགས་མེད་ཀྱི་ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་དེ་གི་ད་ཅི་ཞུས་པ་ནང་བཞིན་བྱས་ནས་འོག་མ་གཟུགས་ཁམས་ལྟ་བུ་ཅིག་ལ་དམིགས། ཡིན་ན་ཡང་ད་དེ་ཉེར་བསྡོགས་ཀྱི་དམིགས་སོང་བ་ཡིན་དུས་ཙང་ནས་ད་ལྟ་དངོས་གཞི་གི་ཡིད་དེ་འདྲས་ཀྱི་ད་དམིགས་མི་དམིགས་ཤེས་པའི་སྐབས་ཡིན་ཟེར་གྱི་ཡོད་རེད། དེ་ཡིན་མ་གཏོགས་ཡང་མཐའ་གཅིག་ཏུ་ད་ལྟ་གཟུགས་མེད་ན་སྤྱོད་པ་དེ་འདྲས་ཀྱི་རང་གི་ས་པ་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ་ཟེར་དེ་ཁོ་ན་ཡིན་པའི་ངེས་པ་ཡོད་མ་རེད། ཤེས་སོང་། གཟུགས་མེད་ཀྱི་དེ་ནས་ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་དེ་འདྲས་ཀྱི་འོག་མ་ད་ལྟ་འདི་བསམ་གཏན་བཞི་པ་ལ་དམིགས་ཆོག་གི་རེད། ཡ་ད་དེ་ཉེར་བསྡོགས་ཡིན་པའི་དབང་དུ་བཏང་ཡོང་དུས་དེ་ནི་འདི་ལ་མ་བརྩི་བ་ཡིན་ས་རེད། ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ད་དེ་ཟག་བཅས་ཀྱི་དབང་དུ་བྱས་པའི་ད་ཤེས་པ་གསུམ་དེ་རེད། ཟག་བཅས་ཡིད་གསུམ་ཆགས་སོང་། འདོད་ཁམས་པའི་སས་བསྡུས་ཀྱི་ཡིད། གཟུགས་ཁམས་སས་བསྡུས་ཀྱི་ཡིད། གཟུགས་མེད་ཁམས་པའི་སས་བསྡུས་ཀྱི་ཡིད་དེ་ཚོ་གི་དེ་ནི་མཐོང་ཚུལ་དེ་བཤད་རེད། ད་ཡང་ཡིད་ཡིན་པ་ལ་ཟག་མེད་ཡིན་པ་ཡོད་རེད་བ། དེ་ཚོ་གི་དམིགས་ཚུལ་བཤད་ཡོང་གི་ཡོད་རེད། ཟག་པ་མེད་པའི་ཡིད་ཀྱིས་ནི་ཁམས་གསུམ་པ་ན་སྤྱོད་པ་རྣམས་དང་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ་གསུངས་པ་ད། ད་ཟག་པ་མེད་པའི་ཡིད་དེ་འདྲས་ལ་མཉམ་གཞག་གི་ངོ་བོ་ཉིད་དུ་གྱུར་པ་གཅིག་དང་རྗེས་ཐོབ་ཀྱི་ངོ་བོ་ཉིད་དུ་གྱུར་པ་ད་དེ་འདྲའི་རྣམ་པ་གཉིས་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ད། རྗེས་ཐོབ་ཀྱི་ངོ་བོ་ཉིད་དུ་གྱུར་བསྡད་པའི་གི་ཟག་མེད་ཀྱི་ཤེས་པ་ལྟ་བུ་དེ་འདྲས་ཀྱིས། དེ་ནི་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་དེ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་ཉིད་དུ་དེ་ནི་དམིགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཟག་མེད་ཡིད་དེ་འདྲས་ཀྱིས་ད་རྗེས་ཐོབ་ཀྱི་སྐབས་ལ་ཁམས་གསུམ་པ་ན་སྤྱོད་པའི་ཆོས་དེ་འདྲ་ལ་དམིགས་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། གཅིག་རེད། དེ་ནས་དེ་བཞིན་དུ་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ་ཟེར་བ་དང་ཟག་མེད་མཉམ་གཞག་གི་སས་བསྡུས་འདྲ་བོ་ཅིག་ཡིན་ན་ནི་གཙོ་བོ་དེ་ནི་མཉམ་གཞག་གི་ཡེ་ཤེས་ལྟ་བུ་དེ་ཚོ་གིས་ནི་དེ་ནི་ཟག་པ་མེད་པའི་ད་ཆོས་རྣམས་ཀྱི་གནས་ལུགས་དེ་མངོན་སུམ་དུ་དེ་ནི་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནི་ཟག་མེད་ཀྱི་ཆོས་རྣམས་ལ་དེ་ནི་དམིགས་སོ་ཟེར་ཡ་ད་དེ་གསུངས་རེད། ཨ་ཡ། ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ད་དེ་ཡིན་དུས་ཟག་མེད་ཀྱི་ཡིད་དེ་འདྲའི་གི་དེ་ནི་ཁམས་གསུམ་ཀ་ན་སྤྱོད་པའི་གི་ཡུལ་དེ་འདྲའི་ཤེས་པའི་སྐབས་ཡང་ཡོད་རེད་ལ། དེ་ནི་ཟག་པ་མེད་པའི་ཆོས་རྣམས་ཀྱང་དེ་ནི་ཤེས་པའི་སྐབས་ཡོད་རེད་ཟེར། ད་དེ་ཤེས་ཚུལ་དེ་ད་ཅི་འདོད་ཁམས་ཀྱི་ཤེས་ཚུལ་དང་འདྲ་གི་ཡོད་མ་རེད། འདོད་ཁམས་ཀྱི་ཟག་པ་མེད། འདོད་ཁམས་སས་བསྡུས་ཡིད་དེ་གི་ཟག་པ་མེད་པའི་ཆོས་རྣམས་ཤེས་ཟེར་ཡོང་དུས་ཙང་ནས་དེ་དུས་ག་ས་ཟག་མེད་དེ་ཚོ་དོན་སྤྱིའི་ཚུལ་གྱི་སྒོ་ནས་ཤེས་པ་རེད་མ་གཏོགས་མངོན་སུམ་ཚུལ་གྱི་སྒོ་ནས་ཤེས་ཀྱི་ཡོད་མ་རེད། ད་ལྟ་ཟག་མེད་དེ་ཚོ་གི་དེ་ནས་ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ་ཟེར་དུས་ཙང་ནས་མངོན་སུམ་གྱི་ཚུལ་གྱི་སྒོ་ནས་ཤེས་པ་ཟེར་ད་དེ་འདྲ་བྱས་ནས་སྦྱར་རྒྱུ་རེད། ཟག་པ་མེད་པའི་ཆོས་རྣམས་ཀྱང་ཤེས་སོ། ཨོ་ཡ། ད་དེ་གི་ང་ཚོ་འདི་ཁ་སང་གོང་གི་དེ་ནས་བསྡུས་དོན་གྱི་སྐབས་དེ་ལ་ད་བསྡུས་པའི་གི་དོན་དེ་འདྲ་ལ་རྣམ་པ་16་ཙམ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་དུས་དེ་འདྲའི་གི་རྣམ་པ་16་གི་ནང་ནས་ད་རྣམ་པ་ལྔ་པ་ཡན་ཆད་དེ་ད་དེ་ཡན་ཆད་ཀྱི་འགྲོ་ཟིན་པ་ཡིན་པ་རེད། རྣམ་གཞག་ཟེར་ཡ་དེ། ད་འདི་ནས་མར་དེ་ནས་གོ་རིམ་བཤད་ཡོང་གི་ཡོད་རེད་ད། དྲུག་པ་རེད་བ། དྲུག་པ་གོ་རིམ། ད་གོ་རིམ་དེ་ལ་ཕུང་པོ་གི་གོ་རིམ། དཔེར་ན་གཟུགས་ཕུང་དང་པོ་ག་རེ་བྱས་ནས་བཤད་པ། རྣམ་པར་ཤེས་པའི་ཕུང་པོ་མཇུག་ལ་ཅིའི་ཕྱིར་ན་བཤད་པ། དེ་ཡིན་དུས་ཕུང་པོ་བཞི་གི་གོ་རིམ། ཕུང་པོ་ལྔ་གི་གོ་རིམ། དེ་ནས་ཁམས་18་ཀྱི་གོ་རིམ། དེ་བཞིན་དུ་སྐྱེ་མཆེད་12་ཀྱི་གོ་རིམ་བཤད་པ། ད་དེ་འདྲ་རྣམ་པ་གསུམ་སླེབས་ཡོང་གི་ཡོད། ད་དེ་ནི་དང་པོ། དེ་ནས་ད་ལྟ་འདི་ང་ཚོ་ཕུང་པོ་གི་གོ་རིམ་ཟེར་ཡ་དེ་རེད། ད་དང་པོ་དྲི་བ་ལ་ག་རེ་གསུངས་འདུག་ཟེར་ན། ཅིའི་ཕྱིར་ཕུང་པོ་རྣམས་གོ་རིམ་དུ་བཀླགས་ཤེ་ན། གོ་རིམ་སུ་བཀླགས། ད་གོ་རིམ་ཕུང་པོ་རྣམས་ཀྱི་གོ་རིམ་དེ་འདྲ་དེ་རྒྱུ་མཚན་ག་རེ་བྱས་ནས་དེ་ནས་བཞག་པ་ཡིན་པ་རེད། གཟུགས་ཀྱི་ཕུང་པོ་ནས་རྣམ་ཤེས་ཀྱི་ཕུང་པོ་བར་གྱི་གོ་རིམ་དེ་བཀླགས་པའམ་བཀོད་པ། གོ་རིམ་དེ་འདྲ་བྱས་ནས་ག་རེ་བྱས་ནས་བཀོད་པ་རེད་ཟེར་དེ་རེད། དང་པོ་སྔོན་ལ་རྣམ་ཤེས་ཀྱི་ཕུང་པོ་དེ་བཤད་ནས་དེ་ནས་མཇུག་ལ་གཟུགས་ཕུང་བཤད་མི་ཆོག་པའི་རྒྱུ་མཚན་ཅི། དེ་ཡིན་དུས་གཟུགས་ཕུང་ཐོག་མར་བཤད་ནས་རྣམ་ཤེས་མཇུག་ལ་བཤད་དགོས་པའི་རྒྱུ་མཚན་ཅི་རེད་ཟེར་དེ་རེད། ད་འདི་ལ་ད་ལྟ་འདི་མཛོད་ཀྱི་སྐབས་འདྲ་ཅིག་ལ་གསུངས་དུས་ཙང་ནས་གཙོ་བོ་རགས་ཕྲད་ཀྱི་གོ་རིམ་ཡིན་གསུངས་འདུག་བ། ཕུང་པོ་ལྔ་གི་ནང་ནས་རགས་པ་ང་ཚོ་ཅིག་རྟོགས་ལས་སླ་བ་དེ། དེ་ནས་གཟུགས་ཕུང་པོ་རེད། དེ་འདྲ་ཡིན་དུས་གཟུགས་ཕུང་དང་པོ་ལ་བཤད་པ། དེ་ལས་ཅུང་ཟད་རྟོགས་དཀའ་བ་དེ་ཚོར་བ་རེད། ཚོར་བའི་ཕུང་པོ། ཡིན། དེ་ལས་ཅུང་ཟད་རྟོགས་དཀའ་བ་དེ་འདུ་ཤེས། དེ་ལས་རྟོགས་དཀའ་བ་དེ་འདུ་བྱེད། ད་ཤིན་ཏུ་ནས་ཀྱང་རྟོགས་དཀའ་བ་དེ། དེ་ནས་རྣམ་པར་ཤེས་པའི་ཕུང་པོ་ད་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་དུས་ཙང་ནས་གཅིག་བྱས་ན་རགས་པ་དང་ཕྲ་བའི་གི་གོ་རིམ་དེ་འདྲ་ཅིག་ཡིན་ཟེར་ན་ད་མཛོད་སྐབས་ལ་དེ་འདྲ་ཅིག་གསུངས་ཡོད་པ། དེ་གཅིག་རེད། ད་དེ་བྱེད་དུས་འདི་ན་ད་ལྟ་འདི་ཀུན་བཏུས་ཀྱི་སྐབས་ལ་འདི་ཕུང་པོ་ལྔ་གི་གོ་རིམ་དེ་ལ་གོ་རིམ་རྣམ་པ་གསུམ་བཤད་ཡོང་གི་འདུག་དེ་བྱེད་དུས་ཙང་ན་དང་པོ་རྣམ་ཤེས་གནས་པའི་གོ་རིམ་ཟེར་དེ་རེད། ད་རྣམ་ཤེས་གནས་པའི་གོ་རིམ་དེ་ལ་ག་རེ་ཡོད་རེད་ཟེར་ན། རྣམ་པར་ཤེས་པའི་གནས་གཉིས་ཀྱི་ཕྱིར་ཏེ། རྣམ་པར་ཤེས་པའི་གནས་བཞི་དང་རྣམ་པར་ཤེས་པའོ། ད་དེ་གསུངས་དུས་ཙང་ནས། རྣམ་པར་ཤེས་པ་དེ་འདྲ་ཅིག་གནས་ནས་རྒྱུད་ལ་སྐྱེས་ནས་ད་གནས་པ་པོ་དེ་རྣམ་པར་ཤེས་པ་བྱས། གནས་ས་དེ་ད་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་ཟེར་ཡ་ད་དེ་རེད། དེ་ཡིན་དུས་ཙང་ནས་གནས་པ་པོ་རྣམ་པར་ཤེས་པ་དེ་གནས་ཀྱི་དབང་དུ་བྱས་ཡིན་དུས་ཙང་ནས་གནས་དེ་སྔོན་ལ་བཤད། གནས་པ་པོ་རྣམ་ཤེས་དེ་མཇུག་ལ་བཤད། དེ་བྱེད་དུས་ཙང་ནས་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་བཞི་པོ་དེ་རྣམ་ཤེས་ཀྱི་གནས་ས་དེ་རེད། དེ་ཡིན་ཙང་ཁོ་ཚོ་བཞི་དེ་སྔོན་ལ་བཤད་ནས་རྣམ་པར་ཤེས་པའི་ཕུང་པོ་དེ་མཇུག་ལ་བཤད་པ་ཡིན་པ་རེད། ད་རྣམ་ཤེས་གནས་ས་བཞི་པོ་དེ་རེ་རེ་ལ་ཡང་ཡང་ཅིག་རྣམ་ཤེས་གནས་ས་རགས་པ་གཟུགས། དེ་ལས་ཅུང་ཟད་ཕྲ་བ་ཚོར་བ། དེ་ལས་ཅུང་ཟད་ཕྲ་བ་འདུ་བྱེད། འདུ་ཤེས། དེ་ལས་ཅུང་ཟད་ཕྲ་བ་དེ་ནི་འདུ་བྱེད་ཟེར་ནས་རྣམ་ཤེས་ཀྱི་གནས་ས་བཞི་པོ་དེ་ལ་ཡང་ཕྲ་རགས་ཀྱི་གོ་རིམ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས་དེ་ནི་ཡང་ཁོ་ཚོ་བཞི་པོ་གི་གོ་རིམ་དེ་དེ་འདྲ་བྱས་ནས་དེ་ནི་རགས་ཕྲའི་སྒོ་ནས་བསྟན་བཞག་པ་ཡིན་པ་རེད་ཟེར་ཡ། ད་དེ་འདྲ་བྱས་ནས་དེ་ནི། རྣམ་པར་ཤེས་པའི་གི་དེ་ནི་གནས་དང་གནས་པ་གཉིས་ཀྱི་གོ་རིམ་ལ་བརྟེན་ནས་དེ་ནི་གཟུགས་ཕུང་ལ་སོགས་པ་སྔོན་ལ་བཤད་ནས་རྣམ་པར་ཤེས་པ་མཇུག་ལ་བཤད་པ་རེད་ཟེར་ན་ད་གོ་རིམ་སྒྲིག་ཚུལ་གཅིག་དེ་གསུངས་པ་རེད། དེ་ཡིན་དུས་རྣམ་པར་ཤེས་པའི་གནས་གཉིས་ཀྱི་ཕྱིར་ཏེ་རྣམ་པར་ཤེས་པའི་གནས་བཞི་དང་རྣམ་པར་ཤེས་པའོ་གསུངས་འདུག་བ། དེ་ཡིན་དུས་རྣམ་ཤེས་གནས་ས་དེ་ལ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་བཞི་པོ་དེ་རེད། དེ་ནི་རྣམ་པར་ཤེས་པ་ཁོ་རང་དེ་གནས་པ་པོ་རེད། དེ་བྱེད་དུས་ཙང་ནས་ང་ཚོ་འདི་རེད་བ། དཔེར་ན། ཁྱིམ་ཚང་གཅིག་ལ་བསམ་བློ་བཏང་བ་ཡིན་ན་ཡང་དང་པོ་ཁང་པ་དེ་གྲུབ་ནས་དེ་ནས་ཁང་པ་དེ་ནང་ལ་མི་དེ་ཚོ་གནས་དགོས་རེད་བ། འོ་དེ་ནང་བཞིན་ཡིན་དུས་ཙང་ནས་རྣམ་ཤེས་ཁོ་རང་གི་གནས་ས་དེ། དེ་ནས་གཟུགས་ལ་སོགས་པའི་ཕུང་པོ་དང་པོ་བཞི་པོ་དེ་ཡིན་དུས་ཁོ་ཚོ་བཞི་དེ་སྔོན་ལ་བཤད་ནས་དེ་ནས་རྣམ་ཤེས་ཁོ་རང་མཇུག་ལ་བཤད་པ་ཡིན་པ་རེད། དེ་ནས་ཁོ་ཚོ་བཞི་པོ་དེ་དེ་འདྲའི་སྔ་ཕྱིའི་གོ་རིམ་ག་རེ་བྱས་ནས་བཤད་པ་རེད་ཟེར་ན་ད་ཕྲ་རགས་ཀྱི་གོ་རིམ་རེད་ཟེར་ན། འོ་ད་དེ་འདྲ་བྱས་ནས་གསུང་དགོས་རེད། རགས་པ་སྔོན་ལ་བཤད་ནས་ཕྲ་བ་མཇུག་ལ་བཤད་པ། དེ་རེད། ཡང་དེ་ནས་དེ་དང་འདི་རྟེན་དང་བརྟེན་པའི་གོ་རིམ་ཡང་ཡིན་ཆོག་རེད་གསུངས་པ་རེད། སྔ་མ་ནི་ཕྱི་མའི་རྟེན་ཡིན་པའི་ཕྱིར་ཏེ། གཟུགས་ཇི་ལྟ་བ་དེ་བཞིན་དུ་མྱོང་ངོ་། ཇི་ལྟར་ཚོར་བར་བྱེད་པ་དེ་བཞིན་དུ་འདུ་ཤེས་སུ་བྱེད་དོ། ཇི་ལྟར་འདུ་ཤེས་སུ་བྱེད་པ་དེ་བཞིན་དུ་སེམས་པར་བྱེད་དོ། ཇི་ལྟར་སེམས་པར་བྱེད་པ་དེ་བཞིན་དུ་རྣམ་པར་ཤེས་པར་བྱེད་དེ། དེ་ལྟར་དེར་ཉེ་བར་འགྲོ་བར་འགྱུར་རོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས། རྟེན་བརྟེན་པ་ཡིན་པའི་རྒྱུ་མཚན་སྒོ་ནས་སྔ་མ་རྣམས་བརྟེན། ཕྱི་མ་རྣམས་དེ་ལ་བརྟེན་པ་གི་གོ་རིམ་བྱས་ནས་དེ་ནི་འདིའི་རིམ་པ་དེ་བྱུང་བ་ཡིན་པ་རེད། ད་དེ་ག་འདྲ་ཅིག་རེད་ཟེར་ན། དང་པོ་གཟུགས་ལ་ལྟ། གཟུགས་ལ་ལྟ་ཚར་བའི་རྗེས་ལ། གཟུགས་ཡག་སྡུག་ག་འདྲ་ཡོད་པ་ནང་བཞིན་དེ་ནི་ཚོར་བ་བདེ་སྡུག་མྱོང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གཟུགས་དེ་དང་པོ་བཤད། གཟུགས་ཡག་སྡུག་ག་འདྲ་ཡོད་པ་ནང་བཞིན་ཚོར་བ་མྱོང་ཡོང་དུས་ཙང་ནས་གཉིས་པ་ཚོར་བ་བཤད། ཚོར་བ་ག་འདྲའི་མྱོང་བ་ནང་བཞིན་བྱས་ནས་ད་ང་ཚོ་ཐག་བཅད་ཡོང་གི་རེད། ད་འདི་དངོས་གནས་སྐྱིད་པོ་འདུག་ཡག་པོ་འདུག་འདི་དཔེ་ཕན་པའོ་འདི་གནོད་པའོ་ལ་སོགས་པ་འདུ་ཤེས་ཡོང་དུས་ཙང་ནས་དེ་ནས་འདུ་ཤེས་དེ་མཇུག་ལ་བཤད་ཡོང་གི་ཡོད་རེད། འོ་དེ་ནས་གསུངས་ད་གཟུགས་ཇི་ལྟ་བ་དེ་བཞིན་དུ་མྱོང་ངོ་། དེ་འདྲ་ཡིན་ཙང་ཚོར་བ་བཤད། ཇི་ལྟར་ཚོར་བར་བྱེད་པ་དེ་བཞིན་དུ་འདུ་ཤེས་སུ་བྱེད་དོ། དེ་ཡིན་དུས་འདུ་ཤེས་བཤད། ཇི་ལྟར་འདུ་ཤེས་སུ་བྱེད་པ་དེ་བཞིན་དུ་ད་སེམས་བྱུང་སེམས་པ་དེ་ཚོ་གིས་དེ་ནི་སེམས་པར་བྱེད་དོ། ཇི་ལྟར་སེམས་པར་བྱེད་པ་དེ་བཞིན་དུ་དེ་ནི་རྣམ་པར་ཤེས་པ་ཡུལ་ལ་འཇུག་ཡོང་གི་རེད། འོ་ད་དེ་འདྲའི་གི་གོ་རིམ་སྒོ་ནས་དེ་ནི་བསྟན་པ་ཡིན་པ་རེད་གསུངས་རེད། ཤེས་པར་བྱེད་པ་དེ་དང་དེར་ཉེ་བར་འགྲོ་བར་འགྱུར་རོ། ད་དེ་ཡིན་དུས་སྔ་མ་སྔ་མ་བརྟེན་དང་ཕྱི་མ་ཕྱི་མ་བརྟེན་པའི་གི་གོ་རིམ་ལ་བརྟེན་ནས་དེ་ནི་ཕུང་པོ་ལྔ་གི་གོ་རིམ་དེ་བྱུང་བ་ཡིན་པ་རེད་ཟེར་ཡ་དེ་རྒྱུ་མཚན་གཅིག་རེད། དེ་ནས་ཡང་ན་ད་ལྟ་འདི་ཀུན་ཉོན་དང་། རྣམ་བྱང་ད་འཁོར་བ་དང་མྱང་འདས་ཀྱི་གོ་རིམ་གྱི་དབང་དུ་བྱས་ན་ཡང་གསུངས་པ་ཡིན་པ་རེད། དེ་ལ། ཡང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་ཕྱིར་ཏེ། གང་དུ་ཀུན་ནས་ཉོན་མོངས་པ་དང་། རྣམ་པར་བྱང་བ་དང་། མྱོང་བ་དང་། མཚན་མར་འཛིན་པ་དང་། མངོན་པར་འདུ་བྱེད་པ་གང་གིས་ཀུན་ནས་ཉོན་མོངས་པ་དང་། རྣམ་པར་བྱང་བ་དང་། གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ་ཕུང་པོ་རྣམས་ཀྱི་གོ་རིམ་བསྟན་པ་ནི་དེ་ལྟ་བུའོ་ཟེར་ཡ་དེ་རེད། ད་དེ་གསུངས་དུས་ཙང་ནས། དཔེར་ན། ཆགས་པ་ལ་སོགས་པ་དེ་ཚོ་ལ་ཀུན་ནས་ཉོན་མོངས་པ་ཟེར་གྱི་ཡོད་རེད། དད་པ་དང་སྙིང་རྗེ་དེ་ཚོ་ལ་རྣམ་བྱང་ཟེར་ནས་གསུངས་པ་ཡིན་པ་རེད། ཐ་ན་འདི་ནས་ད་དེའི་གི་གོ་རིམ། དེའི་རྒྱུད་ལ་སྐྱེ་ཚུལ་གྱི་དབང་དུ་བྱས་ནས་ཆགས་སོགས་སྐྱེ་ཚུལ་གྱི་རིམ་པ་ལ་བརྟེན་ནས་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཟེར་ནས་བཤད་པ་ཡིན་པ་རེད། ཡང་ན་དད་པ་རྒྱུད་ལ་སྐྱེ་ཚུལ་གྱི་དབང་དུ་བྱས་ནས་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཟེར་ནས་བཤད་ཡོང་གི་ཡོད་རེད་ཟེར་དེ་གསུངས་རེད། དེ་བྱེད་དུས་ཙང་ནས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་ཕྱིར་ཏེ། ད་དེ་ག་འདྲས་རེད་ཟེར་ན། དཔེར་ན། ང་ཚོ་དང་པོ་འཁོར་བ་ལ་མར་སྐྱེས་ནས་ཆགས་སོགས་ཉོན་མོངས་པ་ཅིག་སྐྱེ་དགོས་ཡོད་ན། དང་པོ་ལུས་ལ་བརྟེན་ནས་ཆགས་ཤིང་ཞེན་དགོས་ཡོད་རེད། དེ་རེད། དེ་ནས་དེ་འདྲ་བོ་ལུས་ལ་བརྟེན་ནས་ཆགས་ཤིང་ཞེན་པའི་དབང་དུ་བྱས་ཡོང་དུས་ཙང་ནས་གཟུགས་དེ་སྔོན་ལ་བཤད་ཡོང་གི་ཡོད་རེད་དེ། འོ་ཡ། དེ་ཡིན་དུས་ཙང་ནས་གཟུགས་ཕུང་དང་པོར་བཤད། ཡང་དེ་ནས་དེ་དང་དེའི་སྤང་བྱ་ཀུན་ཉོན་དང་གཉེན་པོ་རྣམ་པར་བྱང་བ་དེ་འདྲ་ཞིག་འཇུག་ཡོང་དུས་ཙང་ནས་ད་གཉེན་པོ་རྣམ་བྱང་གི་ཆོས་ཀྱི་རྒྱུད་ལ་སྐྱེ་དགོས་ཡོད་ན་ཡང་དང་པོ་ལུས་རྟེན་ཅིག་ཡོད་པ་ལ་བརྟེན་ནས་ང་ཚོ་གཉེན་པོ་རྣམ་བྱང་གི་ཆོས་དེ་རྒྱུད་ལ་སྐྱེ་དགོས་ཡོད་རེད་བ། འོ་དེ་ཡིན་དུས་ད་ལྟ་དཔེར་ན་འདི་ནས་གསུངས་པ་ནང་བཞིན་བྱས་ན་ད་ལྟ་དགོངས་གཅིག་ནང་དུ་འཁོར་བ་ལུས་འཁོར་སེམས་འཁོར་ཟེར་ཡ་དེ་ལ་ཡང་གོ་བ་ཅིག་སླེབས་ས་རེད་བ། གང་ཡིན་ཟེར་ན་འདི་ནས་ཀུན་ཉོན་འཁོར་བའི་གི་དབང་དུ་བྱས་པ་ཡིན་ན་ཡང་དང་པོ་ལུས་རྟེན་ཅིག་མེད་པ་ལ་ཀུན་ཉོན་འཁོར་བ་ལ་འཁོར་ཐུབ་ཀྱི་མ་རེད། ད་ལུས་ཟེར་ཡ་དེ་གཟུགས་ཀྱི་ཕུང་པོ་ནང་ཚན་རེད་བ། རྣམ་བྱང་མྱ་ངན་ལས་འདས་པའི་གོ་འཕང་ཅིག་ཐོབ་དགོས་ཡོད་ན་ཡང་ལུས་རྟེན་ཅིག་མེད་སོང་བ་ཡིན་ན་རྣམ་བྱང་མྱང་འདས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་འཁོར་བ་དང་མྱང་འདས་གང་ལ་འགྲོ་བ་ཡིན་ན་ཡང་ལུས་ལ་བརྟེན་དགོས་རེད་ཟེར་ཡ་ཅིག་སྐད་ཆ་སླེབས་ཡོང་གི་འདུག་བ། ལུས་འཁོར་སེམས་འཁོར་ཟེར་ཡ་དེ་ཕལ་ཆེར་དེ་འདྲ་ཅིག་ལ་གསུང་གི་ཡོད་རེད་དེ། ཨ་ཡ། དེ་ཡིན་དུས། དེ་ནས་ད་དེའི་དབང་དུ་བྱས་ནས་དེ་ནས་གཟུགས་ཀྱི་ཕུང་པོ་དེ་ད་དང་པོ་སྔོན་ལ་བཤད་པ་ཡིན་པ་རེད་གསུངས་རེད། རྣམ་པར་བྱང་བ་ཉིད་ཀུན་གང་དུ་ཀུན་ནས་ཉོན་མོངས་པར་བྱེད་པ་དང་ཉོན་མོངས་པ་དང་རྣམ་པར་བྱང་བ་དང་། དེ་ནས་དེ་བཞིན་དུ་མྱོང་བ་དང་གསུངས་དུས་ཙང་ནས་འཁོར་དེའི་རྗེས་སུ་ད་ཀུན་ཉོན་འཁོར་བ་ལ་མར་འཁྱམས་ཡོང་དུས་ཙང་ནས་འཁོར་བའི་གི་ནང་གི་དེ་ནས་ཅིག་ཚོར་བ་བདེ་སྡུག་ལ་སོགས་པ་མྱོང་ཡོང་གི་ཡོད་རེད། རྣམ་བྱང་མྱ་ངན་ལས་འདས་པའི་ལམ་ལ་ཡར་སླེབས་སོང་དུས་ཙང་ནས་དམ་པའི་ཆོས་ཀྱི་དེ་ནས་ཅིག་ད་བདུད་རྩི་གི་བྲོ་བ་དེ་མྱོང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་གཉིས་པ་དེ་ལ་དེ་ནས་མྱོང་བ་ཚོར་བའི་གི་ཕུང་པོ་དེ་དེ་ནས་སླེབས་ཡོང་གི་ཡོད་རེད། ད་དེ་འདྲ་བོ་ཚོར་བ་དེ་འདྲ་ཅིག་ཉམས་སུ་མྱོང་ཡོང་དུས་ཙང་ནས་དཔེར་ན་ཀུན་ཉོན་འཁོར་བ་གི་བྲོ་བ་ཅིག་ཉམས་སུ་མྱོང་སོང་བ་ཡིན་ན་ཡང་དེ་ལ་མཚན་མར་འཛིན་ཡོང་གི་ཡོད་རེད། རྣམ་བྱང་མྱང་འདས་ཀྱི་ཆོས་ཀྱི་བྲོ་བ་ཅིག་མྱོང་ཡོང་དུས་ཙང་ནས་ཡང་རྣམ་བྱང་མྱང་འདས་ཀྱི་ཆོས་ཀྱི་དོན་ལ་དེ་ནས་ཅིག་མཚན་མར་འཛིན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་མྱོང་བའི་གི་རྗེས་སུ་མཚན་མར་འཛིན་པ་དེ་བཤད་ཡོང་གི་ཡོད་རེད། འདུ་ཤེས་དེ་བཤད་ཡོང་གི་རེད་གསུངས་པ་རེད། དེ་ནས་དེའི་རྗེས་ལ་མངོན་པར་འདུ་བྱེད་པ་གསུངས་དུས་ཙང་ནས། ད་དེ་ནས་ཐར་པ་དང་མཐུན་པའི་ལམ་ལ་ཡང་འབད་བརྩོན་བྱེད་ཡ། འཁོར་བ་དང་མཐུན་པའི་ཆོས་ལ་ཕར་དེ་ནས་ལྡོག་པར་བྱེད་ཡ། ད་འཇུག་ལྡོག་གི་དེ་ནས་བྱ་བ་དེ་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདུ་བྱེད་ཀྱི་ཕུང་པོ་དེ་བཤད་ཡོང་གི་ཡོད་གསུངས་པ། མངོན་པར་འདུ་བྱེད་པ་གང་གིས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་། ད་དེ་ནས་ཀུན་ནས་ཉོན་མོངས་ལྡན་མཁན་དེ་སུ་རེད། འཁོར་བའི་ནང་ལ་མར་འཁྱམས་འགྲོ་མཁན་དེ་སུ་རེད་ཟེར་ན་དེ་ཡང་རྣམ་པར་ཤེས་པ་རེད་གཙོ་བོ། དེ་ནས་ཡང་རྣམ་བྱང་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་མཁན་དེ་སུ་རེད་ཟེར་ན་དེ་ཡང་རྣམ་པར་ཤེས་པ་ཡིན་དུས་ཙང་ནས་དེ་ནས་རྣམ་པར་ཤེས་པའི་ཕུང་པོ་དེ་མཇུག་ལ་དེ་ནས་བསྟན་ཡོང་བ་ཡིན་པ་རེད། སོ་ད་དེ་འདྲའི་གི་གོ་རིམ་གྱི་དབང་དུ་བྱས་ནས་བསྟན་པ་རེད་ཞེས་པ་དེ་རེད། ཕུང་པོ་རྣམས་ཀྱི་གོ་རིམ་བསྟན་པ་ནི་དེ་ལྟའོ། འོ་ཡ། ད་དེ་དེ་ནས་ང་ཚོ་ཕུང་པོ་གི་གོ་རིམ་ཟེར་ཡ་དེ་རེད། ད་འདི་ནས་མར་ཁམས་ཀྱི་གོ་རིམ་བཤད་ཡོང་གི་ཡོད་རེད། དཔེར་ན། ཁམས་18་བཤད་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི། མིག་གི་ཁམས། དང་པོ་དབང་པོའི་ཁམས་དེ་སྔོན་ལ་བཤད་ཡོང་གི་འདུག་ང་ཚོ་ནམ་རྒྱུན་གོ་རིམ་འགྲོ་དུས་ག་རེ་བགྲང་གི་རེད། གཟུགས་ཀྱི་ཁམས་དང་པོ་བགྲང་གི་རེད། མིག་གི་ཁམས་དང་པོ་བགྲང་གི་རེད། རེད་པས། དབང་པོ་དང་ཡུལ་དང་རྣམ་ཤེས་ཟེར་ནས་དེ་འདྲ་བྱས་ནས་གོ་རིམ་བགྲང་གི་རེད་བ། མིག་གི་ཁམས། རྣ་བའི་ཁམས། སྣ་ཡི་ཁམས། ལྕེ་ཡི་ཁམས། ལུས་ཀྱི་ཁམས། ཡིད་ཀྱི་ཁམས། དེ་ནས་གཟུགས་ཁམས། སྒྲ་ཡི་ཁམས། དྲི་ཡི་ཁམས། རོ་ཡི་ཁམས། རེག་བྱའི་ཁམས། ཆོས་ཀྱི་ཁམས། དེ་ནས་མིག་གི་རྣམ་པར་ཤེས་པའི་ཁམས་ལ་སོགས་པ་ནི་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཟེར་ནས། དང་པོ་དབང་པོ་དྲུག་དེ་ནས་ཡུལ་དྲུག་དེ་ནས་དེ་དང་དེ་ད་འབྲས་བུ་རྣམ་ཤེས་དྲུག་ཟེར་ནས་ད་གསུངས་ཡོང་གི་འདུག་འོ་ད་དེ་བྱེད་དུས་ཙང་ནས་དེའི་གོ་རིམ་དེ་ག་རེ་བྱས་ནས་བཤད་པ་རེད་ཟེར་ན། ཨ་ཡ། ད་དེ་ནས་འདི་ལ། ཅིའི་ཕྱིར་ཁམས་རྣམས་གོ་རིམ་སུ་བཀླག་ཞེ་ན། འཇིག་རྟེན་གྱི་ཐ་སྙད་མཐུན་པའི་ཕྱིར་རོ་ཟེར་དེར། ད་འཇིག་རྟེན་གྱི་ཐ་སྙད་དང་སྒོ་བསྟུན་པའི་སྒོ་ནས་དང་པོ་དེ་ནས་མིག་གི་ཁམས་དང་རྣ་བའི་ཁམས་དང་སྣ་ཡི་ཁམས་ལ་སོགས་པ་དེ་ནས་བཤད་ཡོང་གི་ཡོད་རེད། ད་འཇིག་རྟེན་གྱི་ཐ་སྙད་དང་མཐུན་པ་ག་འདྲ་རེད་ཟེར་ན། འདི་ལ་ཡང་སྤྱིར་བཏང་ནམ་རྒྱུན་འདི་གསུང་གི་ཡོད་པ། དབང་པོ་གི་གོ་རིམ་བཤད་ཡོང་དུས་ཙང་ནས། མིག་གི་ཁམས་དེ་དང་རྣ་བའི་ཁམས་ཟེར་ན་མཐོ་ཤོས་དེ་མིག་གི་ཁམས་དེ་རེད་བ། ད་ལུས་ཀྱི་ཆ་ཤས་ཀྱི་ནང་ནས། སྤྱིར་བཏང་བྱས་ན་ད་ལུས་ཀྱི་ཁམས་དེ་མཐོ་ཤོས་ཡིན་ན་འགྲིག་གི་རེད། འདི་སྤྱི་གཙུག་འདི་ལུས་ཀྱི་ཁམས་རེད་བ། རེད་དེ་ཡིན་ན་ལུས་ཁམས་ཕལ་ཆེ་བ་དེ་སྨད་ལ་མར་ཡོད་རེད། གཟུགས་པོ་ཆ་ཚང་དེ་སྨད་ལ་མར་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དབང་པོའི་ནང་ནས་མཐོ་ཤོས་འདྲ་བོ་དེ་དང་མིག་དང་ཨ་མཆོག་གཉིས་སུ་མཐོ་བ་འདུག་ང་ཚོ། མིག་གི་དབང་པོ་མཐོ་བའི་སྐད་ཆ་རེད། དེ་ཡིན་དུས་མིག་སྔོན་ལ་བཤད་རེད། དེ་ལས་ཕར་ཏོག་ཙམ་དམའ་བ་དེ་རྣ་བའི་དབང་པོ་རྣ་བ། དེ་ལས་ཅུང་ཟད་དམའ་བ་དེ་སྣ། དེ་ལས་དམའ་བ་ལྕེ། ད་དེ་ལས་ལུས་ཀྱི་དབང་པོ་མང་ཆེ་བ་དེ་མར་སྨད་ངོས་ལ་ཡོད་དུས་ཙང་ནས་ལུས་ཁམས་ཟེར་ནས་བཤད་ཡོང་གི་ཡོད་རེད་བ། ད་དེ་འདྲ་ཞིག་གསུང་གི་ཡོད་རེད་བ། དེ་ནང་བཞིན་བྱས་ན་ཡང་འགྲིག་གི་ཡོད་རེད། ཡིན་ནའི་ད་ལྟ་འདི་ནས་འཇིག་རྟེན་གྱི་ཐ་སྙད་འཇུག་སྟངས་དང་མཐུན་པའི་སྒོ་ནས་དེ་ནས་འདི་མིག་གི་ཁམས་དང་རྣ་བའི་ཁམས་དེ་འབྱུང་གི་ཡོད་རེད། ད་དེ་ག་རེ་ཟེར་ན་རེད་ཟེར། འཇིག་རྟེན་པ་དེ་ཚོ་དང་པོ་སྐད་ཆ་ཉན་གྱི་མ་རེད་བ། དང་པོ་ཕར་ཚུར་ལྟ་གི་རེད་དེ། ཐོག་མར་ཁོ་ན་ཕན་ཚུན་དུ་བལྟའོ། དེ་འདྲ་ཡིན་དུས་ཙང་ནས་མིག་གི་ཁམས་དེ་སྔོན་ལ་བཤད། དང་པོ་ལྟ། ལྟ་ཚར་དུས་ཙང་ད་འདི་ལ་སྐད་ཆ་ཞིག་བཤད་ན་དཔེ་ཡག་པོ་འགྲོ་ས་རེད་བསམ་ནས་དེ་ནས་ལྟ་བ་ལ་བརྟེན་ནས་ཀུན་ཏུ་སྣའོ། ཟླ་བ། མིག་གིས་ལྟ་བ་ལ་བརྟེན་ནས། དེ་བྱས་ནས་མཚམས་མཚམས་འདི་གསུངས་འདུག་བ། ཁ་སང་གི་དཔེ་ཅིག་ཡོད་བ། བལ་པོའི་སེ་འབྲུ་མ་ཟོས་ཀྱང་ཁ་དོག་མཐོང་བས་བྲོ་བ་ཚོར། ད་ཕར་ལྟ་ཚར་དུས་ཙང་ཁོས་བྲོ་བ་ཚོར་ཚར། ད་དེ་ཡིན་དུས་སྨྲ་བ་ལ་འཇུག་ཡོང་གི་རེད་ཟེར། གཉིས་པ། འོ་ཡ། ཐོག་མར་ཕན་ཚུན་དུ་བལྟའོ། ལྟ་བ་ལ་བརྟེན་ནས་ཀུན་ཏུ་སྣའོ། དེ་ནས་དེའི་འོག་ཏུ་ཁྲུས་དང་བྱུག་པ་དང་ཕྲེང་བ་ལོངས་སྤྱོད་དུ་བྱེད་དོ། ད་དེ་གི་འོག་ལ་ཁྲུས་བརྒྱབ། དེ་ནས་གཟུགས་པོ་ལ་འདྲ་མི་འདྲ་བྱུག་ཕྲེང་བ་དང་ལོངས་སྤྱོད་དུ་བྱེད། ད་དྲི་ཡི་སྐོར་ལ་དེ་ནས་སླེབས་ཡོང་གི་ཡོད་རེད། ལོངས་སྤྱོད་དུ་བྱེད་དོ། དེའི་འོག་ཏུ་བཟའ་བ་དང་བཏུང་བ་ཡོངས་སུ་སྤྱོད་དོ། འོ་ཡ་རོ། དེའི་འོག་ཏུ་དེ་ནས་མལ་དང་གདིང་བ་དང་བུད་མེད་ལ་ཡོངས་སུ་སྤྱོད་དོ། དེ་ཡིན་དུས་རེག་བྱ། དེ་ནས་ཐམས་ཅད་དུ་རྣམ་པར་རྟོག་པ་ཅན་གྱི་ཡིད་ཀྱི་ཁམས་དེ་འདྲ་དེ་ནས་མཇུག་ལ་སླེབས་ཡོང་གི་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནས་དང་པོ་མིག་གི་ཁམས། དེ་ནས་དེའི་རྗེས་ལ་ག་རེ་འདུག་ལྕེ་ཡི་ཁམས། དེ་ནས་སྣ་ཡི་ཁམས། དེ་ནས་ད་ལྟ་འདི། འདི་རེད་བ། ལྟ་བ་ནི་ཀུན་ཏུ་སྣའོ། འདིར་ད་རྣ་བའི་རྣམ་པར་ཤེས་པ། རྣ་བའི་དབང་པོ། དེ་ནས་དེའི་འོག་ཏུ་སྣ། དེ་ནས་དེའི་འོག་ཏུ་བཟའ་བ་དང་བཏུང་བ་ཡོངས་སུ་སྤྱོད་ཟེར་དུས་ལྕེ། དེའི་འོག་ཏུ་མལ་དང་གདིང་བ་དང་བུད་མེད་ལ་སོགས་པ་སྤྱོད་དོ་ཟེར་དུས་དེ་ནི་ལུས། འོ་ད་དེ་འདྲའི་གི་གོ་རིམ་དེ་རེད་གསུངས་པ། ད་ཐམས་ཅད་དུ་རྣམ་པར་རྟོག་པ་ཡིད་ཀྱི་ཁམས་སོ། དེ་འདྲ་རེད། ད་དེའི་གོ་རིམ་འདི་གཅིག་འགྲིག་ཡོང་དུས་ཙང་ནས་ད་ལྟ་འདི་མཛོད་ཀྱི་ཡ་གི་འདི་ཡོད་པ་ག་རེ་ཟེར། དེ་ནས་ཆོས་མངོན་པ་ཟེར་ནས་བཤད་བསྡད་པའི་སྐབས་ཐོག་པ་ཅིག་ལ་འདི་འདྲ་གསུངས་ཡོད་པ། ཕྱི་ད་ལྟ་འདི་དབང་པོ་གི་ཁམས་དྲུག་པོ་དེ་གི་གོ་རིམ་འདི་གཅིག་འགྲིག་ཚར་བ་ཡིན་ན། དེ་ནས་ཡུལ་གྱི་ཁམས་དྲུག་དང་རྣམ་པར་ཤེས་པའི་ཁམས་དྲུག་དེ་གོ་རིམ་རང་བཞིན་འགྲིག་འགྲོ་གི་རེད། ག་རེ་ཟེར་ན། རྒྱལ་པོ་དྲུག་བཙུན་མོ་དྲུག་སྲས་དྲུག་སླེབས་ཡོང་བ་ཡིན་ན་དེ་རིང་། ད་རྒྱལ་པོ་དེ་ཚོ་དང་པོ་གོ་རིམ་གཅིག་བསྒྲིགས། དེ་ནས་བཙུན་མོ་དེ་ཚོ་གོ་རིམ་གཅིག་བསྒྲིགས། དེ་ནས་སྲས་དེ་ཚོ་གོ་རིམ་གཅིག་བསྒྲིགས་དགོས་ཡ་ཡོད་མ་རེད། རྒྱལ་པོ་དྲུག་དེ་གོ་རིམ་བསྒྲིགས་ཤོག་དང་། དེ་ནས་བཙུན་མོ་དྲུག་དེ་དང་སྲས་དྲུག་དེ་ཁོ་རང་བཞིན་གོ་རིམ་བསྒྲིགས་འགྲོ་གི་རེད་གསུངས་འདུག་བ། དེ་ནང་བཞིན་རེད། དེ་ཡིན་དུས་ཙང་ནས་དེ་འདྲ་ཅིག་མཛོད་ཀྱི་འགྲེལ་བ་ནང་ཡོད་ས་ཡོད་བ། ཁམས་ཀྱི་དེའི་གོ་རིམ་བཤད་པའི་སྐབས་ཀྱི་གཅིག་ལ་རེད། དེ་ཡིན་དུས་ད་ཐ་ན་འདི་ནས་ཡང་དེ་གསུང་གི་ཡོད་རེད། དང་པོ་འདི་མིག་གི་ཁམས་དང་རྣ་བའི་ཁམས་ནས་ཡིད་ཀྱི་ཁམས་ཀྱི་བར་གྱི་གོ་རིམ་དེ་གཅིག་བཤད་བཞག་པ་ཡིན་ན། དེ་ནས་གཞན་དག་ཚང་མ་དེ་ཁོ་རང་བཞིན་གྱིས་དེ་ནས་འགྲིག་འགྲོ་གི་རེད། ཨ་ཡ། ནང་གི་ཁམས་རྣམས་རྒྱུར་བྱས་ནས། ཕྱི་ཡི་ཁམས་རྣམས་གོ་རིམ་དུ་བཀླགས་སོ། ཕྱི་ཡུལ་གྱི་ཁམས་དྲུག་དེ་གོ་རིམ་རང་བཞིན་འགྲིག་འགྲོ་གི་རེད། དེའི་འོག་ཏུ་འབྲས་བུ་རྣམ་པར་ཤེས་པའི་ཁམས་རྣམས་ཀྱང་གོ་རིམ་རང་བཞིན་དུ་འབྲེལ་འགྲོ་གི་ཡོད་གསུངས་ཡོད། ད་ཁམས་ཀྱི་གོ་རིམ་དེ་སྟབས་བདེ་བོ་རེད་དོ། ཨ་ཡ། རྣམ་པར་ཤེས་པའི་ཁམས་རྣམས་སོ། ད་དེ་ནས་སྐྱེ་མཆེད་ཀྱི་གོ་རིམ་རེད། གསུམ་པ། སྐྱེ་མཆེད་ཀྱི་གོ་རིམ་དེ་ལ་ཁམས་རྣམས་ཀྱི་གོ་རིམ་ཇི་ལྟ་བ་བཞིན་དུ་སྐྱེ་མཆེད་རྣམས་ཀྱི་གོ་རིམ་ཡང་། དེ་ནས་དེ་ནང་བཞིན་རེད། ཁམས་རྣམས་ཀྱི་གོ་རིམ་ཇི་ལྟ་བ་བཞིན་དུ་སྐྱེ་མཆེད་རྣམས་ཀྱང་དེ་བཞིན་ནོ། ད་དེ་དམིགས་བསལ་བཤད་དགོས་ཡ་མི་འདུག་སྐྱེ་མཆེད་དེ་ལ་ཡུལ་གྱི་དེ་ནས་སྐྱེ་མཆེད་དྲུག་དབང་པོ་གི་སྐྱེ་མཆེད་དྲུག་ཡོད་རེད་བ། དང་པོ་དབང་པོ་དྲུག་གི་སྐྱེ་མཆེད་དེ་ཀྱི་གོ་རིམ་ད་ཅི་གོང་གི་ཁམས་བཤད་པ་ནང་བཞིན་ཡིན་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཡུལ་གྱི་དེ་ནས་སྐྱེ་མཆེད་དྲུག་པོ་དེ་ཡང་དེ་ནས་རང་བཞིན་འབྲེལ་འགྲོ་གི་རེད་གསུངས་པར་དེ་འདི་དམིགས་བསལ་ཞིབ་ཕྲ་དགོས་ཡ་མེད་པ་ཡིན་པར་སྐྱེ་མཆེད་རྣམས་ཀྱང་དེ་བཞིན་ནོ། ད་དེ་བར་དུ་ང་ཚོ་ཡ་གི་འདི་རྩ་བའི་ས་བཅད་ཀྱི་ནང་ནས་གོ་རིམ་ཟེར་ཡ་དེ་རེད། དེ་ཡིན་དུས་ཁ་སང་འདི་དུ་བ་དུས་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དེ་ཡི་རྣམ་གཞག་དང་གོ་རིམ་ཟེར་ཡ་ད་དེ་བར་དུ་དྲུག་པ་ཡན་ཆད་འགྲོ་ཟིན་པ་རེད། ད་འདི་ནས་མར་དོན་བཤད་པར་དོན་ཟེར་དུས་མིང་དོན་ཟེར་ཡ་རེད། ཕུང་པོ་ཟེར་ཡ་གི་མིང་དོན་སྤྱི་བཏང་ད་རོབ་ཙམ་ང་ཚོ་འགྲོ་ཚར་སོང་། དུ་མ་བློའི་ཕྱོགས་གཅིག་ཏུ་སྤུངས་པ་ད་ད་དུང་འདི་ནས་མར་ཞིབ་ཕྲ་བྱས་ནས་བཤད་ཡོང་གི་རེད། རྩ་བའི་ཁོ་རང་ནང་ལ། དོན་བཤད་པ། ད་དོན་བཤད་པ་དེ་ལ་ཡང་ཕུང་པོའི་གི་དོན་བཤད་པ། འོ་ཡ། ཁམས་ཀྱི་དོན་བཤད་པ། སྐྱེ་མཆེད་ཀྱི་དོན་བཤད་པ་དེ་འདྲ་ཡོད་དུས་ཙང་ནས་དང་པོ་ཕུང་པོའི་གི་དོན་བཤད་པ་ཟེར་དེ་རེད། ད་དེ་ལ་དྲི་བ་རེད། ཕུང་པོའི་དོན་གང་ཞེ་ན་ཟེར་ཡ་དེ། ད་ཕུང་པོ་ཟེར་ཡ་གི་དོན་དག་དེ་ག་འདྲ་ཅིག་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ནམ་རྒྱུན་ང་ཚོ་ཕུང་པོ་གི་དོན་དག་དེ་ལ་གཅིག་མ་གཏོགས་གོ་མྱོང་མེད་བ། དུ་མ་བློའི་ཕྱོགས་གཅིག་ཏུ་སྤུངས་པ་ཟེར་དེ་འདྲས། ད་དེ་ན་འདི་ནས་མར་ཞིབ་ཕྲ་བྱས་ཡོང་དུས་ཙང་ནས་རྒྱུ་མཚན་གསུམ་གྱི་ཐོག་ནས་ཕུང་པོ་ཟེར་བཤད་ཡོང་གི་ཡོད་རེད་གསུངས་པ་རེད། ད་རྒྱུ་མཚན་དང་པོ་དེ་བློའི་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕུང་པོ། ཕུང་པོའི་དོན་གང་ཞེ་ན། གཟུགས་གང་ཡིན་པ་ཅི་ཡང་རུང་སྟེ། ད་གཟུགས་གཅིག་ཡིན་ནས་བཟུང་སྟེ། ད་གཟུགས་མ་ཡིན་ན་མ་ཡིན་ཚར་རེད། ཁོ་གནས་ཚུལ་ལོགས་ཀ་རེད། གཟུགས་གཅིག་ཡིན་ནས་བཟུང་སྟེ། འདས་པའི་གི་བསྡུས་པ་ཡིན་ན་ཡང་འདྲ། མ་འོངས་པའི་བསྡུས་པ་ཡིན་ན་ཡང་འདྲ། ད་ལྟར་བྱུང་བ་ཡིན་ན་ཡང་འདྲ། ད་དུས་གསུམ་ག་རེ་གི་བསྡུས་པ་ཡིན་ན་ཡང་། ད་དུས་ཀྱི་ཕྱེ་བ་དེ་ལ་ད་འདས་པའི་གཟུགས་དང་མ་འོངས་པའི་གཟུགས་ད་ལྟ་བའི་གཟུགས་ཟེར་ན་གསུམ་ཡོད་རེད་བ། དེ་འདྲའི་གི་གཟུགས་དུས་གསུམ་གྱིས་བསྡུས་པའི་གཟུགས་ཡིན་ན་ཡང་འདྲ། དེ་ནས་དེ་བཞིན་དུ་ད་ལྟ་འདི་ནང་གི་ཡིན་ན་ཡང་འདྲ། ཕྱི་ཡིན་ན་ཡང་འདྲ་གསུངས། འདི་ནང་གི་ཟེར་ཡ་དེ། གཙོ་བོ་རྒྱུད་ཀྱི་ཐོག་ནས་བསམ་བློ་བཏང་དུས་ཙང་ནས་ངའི་རྒྱུད་ཀྱིས་བསྡུས་པ་དེ་ནང་གི་གཟུགས་རེད། ང་མ་ཡིན་པའི་གི་ད་གང་ཟག་གཞན་གྱིས་བསྡུས་པའི་གཟུགས་དེ་འདྲ་ཅིག་ཡིན་ན་དེ་ཚོ་ལ་ཕྱིའི་གཟུགས་གསུང་གི། ད་དེ་ང་ལ་ལྟོས་དགོས་རེད་ད། ཡང་ཚང་མ་ག་དུས་ཡིན་ན་ཡང་འདི་གང་ཟག་གཞན་གྱི་གཟུགས་དེ་དེ་ནི་དེ་དང་འདི་ཕྱིའི་གཟུགས་ཡིན་པས་ཁྱབ་པ་ཡོད་མ། ད་གང་ཟག་ང་ལ་ལྟོས་ཡོང་བའི་སྐབས་སུ་ངའི་རང་རྒྱུད་ཀྱི་དེ་ནི་གཟུགས་འདྲ་བོ་ཅིག་ན་ནང་གི་གཟུགས་རེད་དུ་ཡོད་རེད། ད་དེ་ལས་གཞན་པའི་གི་གཟུགས་ཐམས་ཅད་དེ་ལ་དེ་ནི་ཕྱིའི་གཟུགས་ཟེར་གི་རེད་བ། དེ་ཡིན་དུས་ནང་གིའམ་ཕྱིའི་གཟུགས་ཡིན་ན་ཡང་འདྲ། དེའི་བཞིན་དུ་དེ་ནི་རགས་པའི་གི་གཟུགས་དང་ཕྲ་བའི་གཟུགས་གསུངས་འདུག་རགས་པ་ཟེར་ཡོང་དུས་ཙང་ནས་ཅིག་ད་རྣམ་པ་ཆེ་ཆུང་གི་ཐོག་ནས་དབྱེ་བ་ཕྱེ་ཡོང་གི་ཡོད་རེད། རྣམ་པ་ཆེ་ཆུང་གི་ཐོག་ནས་ཅིག་བློ་ཡུལ་ལ་ཤར་ལས་སླ་བའི་གི་རིགས་དེ་ཚོ་ལ་རགས་པ་ཟེར་གི་རེད། བློ་ཡུལ་ལ་འཆར་དཀའ་བའི་གི་རིགས་གཟུགས་དེ་ཚོ་ལ་ཕྲ་བ་གསུང་གི་ཡོད་རེད། དེ་ཡིན་དུས་རགས་པའམ་ཕྲ་བ། དེ་ནས་དེ་ནང་བཞིན་དུ་ངན་པའམ་གྱ་ནོམ་པ་ཟེར་དུས་ཙང་ན་འདི་འགྲོ་བ་གི་ཕྱེ་བ་རེད། དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་དེ་ནི་གཟུགས་འདྲ་བོ་བྱས་ན་ངན་པའི་གཟུགས་གསུང་གི་ཡོད་རེད། ལྷ་དང་མི་དང་ལྷ་མ་ཡིན་གསུམ་གྱི་གཟུགས་ཡིན་ན་ད་སྤྱི་ཡོངས་ཀྱི་ཆ་ནས་དེ་ནི་དེ་དང་དེ་ག་རེ་ཟེར། གྱ་ནོམ་པའི་གཟུགས་ཟེར། གྱ་ནོམ་པ་ཟེར་དུས་ཙང་ནི་ཕུན་སུམ་ཚོགས་པ་དང་ཡིད་དུ་འོང་བ་ལ་ཟེར་གི་རེད་བ། ད་ཡང་ཅིག་མི་ནང་ཚན་འདྲ་བོ་ཅིག་ཡིན་ན་ཁོ་ཡང་གྱ་ནོམ་པ་ཡིན་མིན་ཁོ་ཡིན་པའི་ངེས་པ་ཡོད་མ་རེད། ཁོ་དུས་ཚོད་ལ་ལྟོས་དགོས་རེད། སྤྱི་ཡོངས་ཆ་ནས་འགྲོ་བ་རིགས་དྲུག་བཤད་ཡོང་བའི་སྐབས་སུ་ངན་སོང་གསུམ་གྱི་གཟུགས་དེ་ཚོ་ལ་ངན་པ། མཐོ་རིས་གསུམ་གྱི་གཟུགས་དེ་ཚོ་ལ་གྱ་ནོམ་པའི་གཟུགས། འོ་ད་དེ་འདྲས་ཀྱི་ངན་པའམ་གྱ་ནོམ་པ། དེ་ནས་རྒྱང་རིང་བ་གང་ཡིན་པ་དང་ཐག་ཉེ་བ་གང་ཡིན་པ་ཟེར་དུས་རྒྱང་རིང་གི་གཟུགས་དང་ཐག་རིང་གི་གཟུགས་ཟེར། ད་དེ་ང་ཚོ་འདི་བར་ཐག་གི་ཐོག་ནས་བཤད་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་མདུན་ལ་ཡོད་པའི་གི་གཟུགས། འོ་ད་དེ་ཚོའི་གྲས་དེ་ལ་དེ་ནི་ཉེ་བའི་གཟུགས་བཤད་ཡོང་གི་ཡོད་རེད། དཔེ་ཐག་རིང་པོ་ལ་ཡོད་པའི་གཟུགས་དེ་ཚོ་ལ་རྒྱང་རིང་བའི་གཟུགས་ཟེར་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཐག་ཉེ་བ་གང་ཡིན་པ་དེ་ཐམས་ཅད། ད་ང་ཚོ་བློའི་དུ་མ་ཕྱོགས་གཅིག་ཏུ་སྤུངས་པ་ཟེར་དུས་ཙང་ནས་དུས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ནས་དུས་གསུམ་གྱི་གཟུགས་བློའི་ཕྱོགས་གཅིག་ཏུ་སྤུངས་ཡོང་གི་ཡོད་རེད། རྒྱུད་ཀྱི་ཐོག་ནས་བཤད་ཡོང་དུས་ཙང་ནས། ཕྱི་ནང་གི་དེ་ནས་གཟུགས་གཉིས་པོ་དེ་བློའི་ཕྱོགས་གཅིག་ཏུ་སྤུངས་ཡོང་གི་རེད། དཔེར་ན་ངའི་གཟུགས་དེ་དང་གང་ཟག་གཞན་གྱི་གཟུགས་གཉིས་པོ་དེ་ལ་གཟུགས་ཟེར་ནས་ང་ཚོ་བློ་གི་ཕྱོགས་གཅིག་ཏུ་སྤུངས་འགྲོ་གི་རེད་བ། དེ་བཞིན་དུ་དེ་ནས་མཐོ་རིས་དང་ངན་སོང་གི་གཟུགས་དེ་ཚོ་ཡང་ནང་ཚན་གྱི་བར་ཞིབ་ཕྲ་བྱས་ནས་ཕྱེ་སོང་བ་ཡིན་ན་ཁ་ཁ་ཡོད་རེད་དེ། ཡིན་ན་ཡང་བློ་གི་ཚུར་སྤུངས་ཡོང་དུས་ཙང་ནས་མཐོ་རིས་དང་ངན་སོང་གི་གཟུགས་གཉིས་ཀ་ལ་ཡང་གཟུགས་ཟེར་ནས་ཕྱོགས་གཅིག་ཏུ་སྤུངས་ཡོང་གི་རེད་བ། ད་དེ་ཚོ་གསུངས་པ་རེད། གཅིག་ཏུ་བསྡུས་ཏེ་སྤུངས་པ་ཡིན་པའི་ཕྱིར་ན་དེ་ནི་གཟུགས་ཀྱི་ཕུང་པོ་ཟེར་ནས་དེ་ནི་ལབ་དགོས་རེད། ད་དེ། དེ་ནས་གཟུགས་ཀྱི་ཕུང་པོ་གང་ཡིན་པ་དེ་ལ། དེ་ནས་བློའི་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་སོང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་དེ་དང་དེ་ཡང་ཕུང་པོ་ཟེར་ནས་ད་བཤད་བྱས་པ་དེ་འདྲ་ཅིག་རེད་གསུངས་རེད། ད་དེ་མ་བསྡུས་ནས་དེ་ནས་ ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའི་ཕུང་པོ་བར་དུ་ཡང་ད་དེ་ནང་བཞིན་བྱས་ནས་བསམ་བློ་བཏང་དགོས་རེད། རྣམ་པར་ཤེས་པའི་ཕུང་པོ་བར་དུ་ཡང་དེ་བཞིན་ཏེ། ནོར་གྱི་ཕུང་པོ་བཞིན་ནོ་གསུངས་འདུག་ད་རྣམ་ཤེས་ཀྱི་ཕུང་པོ་གི་བར་དུ་དེ་འདྲ་བྱས་ནས་དེ་འདྲ་བསམ་བློ་བཏང་དགོས་རེད་གསུངས་རེད། ཨ་ཡ། བར་དུའང་ནོར་གྱི་ཕུང་པོ་བཞིན་ནོ། ད་ནོར་གྱི་ཕུང་པོ་ཟེར་དུས་ཙང་ནས་ང་ཚོ་འདི་མི་གཅིག་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་དཔེ་མང་པོ་ཡོད་རེད་ཟེར་ཡོང་དུས་ཙང་ནས་དངོས་གནས་བྱས་ན་གསེར་གསེར་རེད། དངུལ་དངུལ་རེད། གསེར་གྱི་ནང་ནས་ཡང་དཔེར་ན་ཚིག་གོ་ཚིག་གོ་རེད། སྐེ་རྒྱན་སྐེ་རྒྱན་རེད། རྐང་གདུབ་རྐང་གདུབ་རེད། ཁོ་རང་ཚོ་ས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 ོ་རེད་དེ། བློ་གི་ཚུར་སྤུངས་ཡོང་དུས་ཙང་ནས་ཨོ་ད་གསེར་གྱི་རྒྱན་ཆ་ཟེར་ནས་བློའི་ཕྱོགས་གཅིག་ཏུ་སྤུངས་འགྲོ་གི་ཡོད་རེད། སྤྱི་ཡོངས་བྱས་ན་རྒྱུ་ནོར་ལོངས་སྤྱོད་ཟེར་ནས་བློའི་ཕྱོགས་གཅིག་ཏུ་སྤུངས་འགྲོ་གི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་དེ་ནི་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ཟེར་ཕུང་པོ་ཟེར་ཡག་དོན་དེ་ད་དེ་འདྲ་གཅིག་གི་ཐོག་ནས་འགྲོ་དགོས་རེད་ཟེར་ཡག་དེ་རེད། དེ་ནས་ཡང་ག་རེ་གསུངས་ན་རྣམ་པར་ཤེས་པའི་ཕུང་པོ་དང་དེ་བཞིན་དུ་ནོར་གྱི་ཕུང་པོ་བཞིན་ནོ། ཡང་སྡུག་བསྔལ་ཤིན་ཏུ་རྒྱས་པའི་མཚན་ཉིད་ཁོ་ནའི་ཕྱིར་ཏེ། ཇི་སྐད་དུ་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འདི་འབའ་ཞིག་འབྱུང་བ་ཡིན་པའི་ཕྱིར་རོ་ཟེར་ཏེ། ད་དེ་གསུངས་དུས་ཙང་ནས་ཕུང་པོ་ཟེར་ཡ་དེ་མཚམས་མཚམས་ཆེན་པོ་ལ་གོ་གི་རེད། ཆེ་བའི་དོན་ཅན་ལ། ཆེན་པོ་ག་རེ་ཆེན་པོ་རེད་ཟེར་ན་སྡུག་བསྔལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་དེ་ནི་དེ་ནི་ཕུང་པོ་ཟེར་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད་ད། དཔེར་ན་ཕུང་པོ་གི་སྐད་དོད་དེ་ལ་ལེགས་སྦྱར་ནང་ལ་འདི་གསུངས་རེད་ཟེར་ན་སྐནྡྷ་ཟེར་ཡ་ཅིག་ཟེར་གི་རེད་ཟེར་དོ། ཕུང་པོ་ལ་བརྟེན་དུས་དེ་འདྲ་བོ་ཚིག་དེ་བོད་སྐད་ཐོག་ལ་ཚུར་བསྒྱུར་ཡོང་དུས་ཙང་ནས་མཚམས་མཚམས་དུ་མ་བློའི་ཕྱོགས་གཅིག་ཏུ་སྤུངས་དུ་རུང་བའི་དོན་དག་ལ་འཇུག་ཡ་བྱས་མཚམས་མཚམས་ཆེན་པོ་ཡོད་པ་ཅིག་ལ་གོ་དགོས་རེད། དཔེ་ཆེན་པོ། ད་དེ་ཆེན་པོ་ལ་གོ་བའི་དབང་དུ་བཏང་སོང་བ་ཡིན་ན། སྡུག་བསྔལ་ཆེན་པོ་ཡོད་པའི་རྒྱུ་མཚན་སྒོ་ནས། སྡུག་བསྔལ་ཚང་མ་ཚུར་རུག་རུག་བྱས་བསྡད་མཁན་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ཕུང་པོ་ཟེར་ན་ད་གསུངས་བཞག་པ་ཡིན་པ་རེད་ཟེར། འགྲེལ་བཤད་དེ་འདྲའི་སྒོ་ནས་ཡང་གསུངས་ཡོང་བ་དེ་ཡིན་ན་འདི་ན་འདི་གསུངས་འདུག་བ། ཡང་སྡུག་བསྔལ་ཤིན་ཏུ་རྒྱས་པའི་མཚན་ཉིད་ཁོ་ནའི་ཕྱིར་ཏེ། ཇི་སྐད་དུ། སྡུག་བསྔལ་གྱི་ཕུང་པོ་ཆེན་པོ་འདི་འབའ་ཞིག་འབྱུང་བར་འགྱུར་རོ་ཟེར་ན་ད་སངས་རྒྱས་ཀྱི་མདོ་ནང་ལ་དེ་འདྲ་ཞིག་གསུངས་འདུག་བ། གསུངས་པ་རེད། དཔེར་ན་མིག་དང་གཟུགས་དང་སྐྱེ་མཆེད་དྲུག་ལ་སོགས་པ་ནས་ད་ཅིག་མ་རིག་འདུ་ཤེས་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་ནས་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འདི་འབའ་ཞིག་འབྱུང་བར་འགྱུར་རོ་ཟེར་ཡ་ད་དེ་བར་དུ་གསུངས་ཡོང་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ཡང་ཆེན་པོ་ལ་ཡང་གོ་ན་ཡང་འགྲིག་གི་རེད། དཔེར་ན་ཤིང་གི་ཕུང་པོ་བཞིན་ནོ། ད་ཤིང་སྡོང་ཆེན་པོ་དེ་ཚོ་དེ་དངོས་གནས་བྱས་ན་ཤིང་སྡོང་ཆེན་པོ་ཟེར་ནས་ད་དེང་སང་ལབ་སྟངས་བྱས་ན་ཤིང་སྡོང་རྒྱགས་པ་ཟེར་ཡ་ལབ་ཡ་དེ། འདི་ཡལ་ག་དང་ལོ་མ་མང་པོ་ཡོད་སོང་བའི་རྒྱུ་མཚན་སྒོ་ནས་དེ་ལ་ཆེན་པོ་ཟེར་ནས་ཁོ་མིང་བཏགས་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་དེ་ནི་ཕུང་པོ་ཟེར་ཡ་དེ་ཡང་སྡུག་བསྔལ་གྱི་ཕུང་པོ་རྣམ་པ་སྣ་ཚོགས་པའི་གི་དེ་ནི་ཅིག་ཕྱུག་པོ་འདྲ་བོ་ཆགས་བསྡད་པ་ཡིན་དུས་ཙང་ནས་འོ་ད། གཟུགས་དང་ཚོར་བ་དང་འདུ་ཤེས་འདུ་བྱེད་ལ་སོགས་པའི་ཕུང་པོ་དེ་འདྲ་བྱས་ནས་མིང་བཏགས་པ་ཡིན་པ་རེད་ཟེར་ཡ། དེ་ཡིན་དུས་ཆེ་བའི་གི་དོན་ཅན་ལ་དེ་ནི་འགྲེལ་བཤད་བྱེད་ཡ་གཅིག་ཡོང་གི་འདུག་ད་དེ་ཡིན་དུས་གཉིས་ཆགས་སོང་། ད་ཡང་དེ་ནི་ད་ལྟ་འདི་ཕུང་པོ་ཟེར་ཡ་དེ་འདི་གསུངས་འདུག་བ། ཡང་ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བ་ཉིད་ཀྱི་ཕྱིར་ཏེ་ཕྲག་ཁུར་ཁྱེར་བ་བཞིན་ནོ། ཡང་འདི་ལ་གོ་དགོས་རེད་གསུངས་ན་ཕྲག་པ། ང་ཚོ་འདི་ལ་ཅ་ལག་འཁྱེར་དུས་འདི་སྒང་འཁྱེར་འདུག་ཕྲག་པའི་སྒང་ལ། དེ་བྱེད་དུས་ཙང་ནས་དེ་ནས་ཡང་ལེགས་སྦྱར་སྐད་ཐམས་ཅད་སྐནྡྷ་ཟེར་ཡག་གི་ཚིག་དེ་མཚམས་མཚམས་འདི་ལ་གོ་དགོས་རེད། ཕྲག་པ། དེ་བྱེད་དུས་ཙང་ནས་ད་ཕུང་པོ་ཟེར་ཡག་དེ་དང་ཕྲག་པ་གཉིས་པོ་དེ་བྱེད་ལས་གཅིག་པ་རེད། དཔེར་ན་ཕྲག་པ་འདི་ཡིན་ན་ཅ་ལག་ལྗིད་ཁོག་ཆེན་པོ་དེ་ཚོ་ཁྱེར་ནས་དེ་ནས་འགྲོ་དགོས་ཁྱེར་མཁན་དེ་རེད་བ། དེ་ནང་བཞིན་ཕུང་པོ་ཟེར་ཡག་དེ་སྡུག་བསྔལ་དང་རྙོག་དྲ་ཚང་མ་ཁྱེར་ནས་འགྲོ་མཁན་དེ་ཡིན་པ་ཡིན་ཙང་དེ་ནི་ཕྲག་པའི་གི་དོན་དག་ཡང་ཚང་གི་རེད་གསུངས་པ། ད་དེ་ཡིན་དུས་ཁུར་ཁྱེར་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕུང་པོ་ཟེར་ནས་གསུངས་པ་རེད། ཀུན་ནས་ཉོན་མོངས་པའི་ཁུར་ཁྱེར་བ་ཉིད་ཀྱི་ཕྱིར་ཏེ། ཕྲག་ཁུར་ཁྱེར་བ་བཞིན་ནོ་ཟེར། ཕྲག་པ་ལ་ཅ་ལག་ཁྱེར་ནས་འགྲོ་བ་ནང་བཞིན་རེད། དེ་འདྲ་བཞིན་དུ་དེ་ནི་ཕུང་པོ་ཟེར་ན་ལབ་པ་ཡིན་པ་རེད་གསུངས། ད་དེ་བྱས་ནས་ཕུང་པོ་ལ་དེ་ནས་ད་ལྟ་འདི་སྒྲ་བཤད་དེ་ལ་གསུམ་འདུག་ད་འདི་ངེས་དགོས་ས་རེད་བ། དུ་མ་བློའི་ཕྱོགས་གཅིག་ཏུ་སྤུངས་པའི་རྒྱུ་མཚན་ལ་བརྟེན་ནས་ཕུང་པོ། ཡང་ན་སྡུག་བསྔལ་གྱི་ཕུང་པོ་ཆེན་པོ་གི་རང་བཞིན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕུང་པོ། ཡང་ན་ཀུན་ནས་ཉོན་མོངས་པ་འཁོར་བས་བསྡུས་པའི་ཆོས་ཐམས་ཅད་ཁྱེར་ནས་འགྲོ་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕུང་པོ། འོ་ད་དེ་འདྲ་བྱས་ན་དེ་ནི་སྒྲ་བཤད་རྣམ་པ་གསུམ་ཡོད་རེད་ཟེར་ཡ་དེ་གསུངས་རེད། ཨ་ཡ་ད་ཁམས་རེད། ཁམས་ཀྱི་དོན་གང་ཞེ་ན། ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་ཏོ། ཡང་རང་གི་མཚན་ཉིད་འཛིན་པའི་དོན་ཏོ་གསུངས་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ཁམས་ཀྱི་སྒྲ་བཤད་དེ་ལ་འདི་ནས་མ་རྣམ་པ་གསུམ་བཞི་ཅིག་གསུངས་ཡོང་གི་འདུག་བཞི་ཙམ་ཅིག་དེ་བྱེད་དུས་ཙང་ནས་དང་པོ། ཁམས་ཀྱི་དོན་ག་ཟེར་ན་ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་ཡིན་གསུངས་པ། ད་ས་བོན་གྱི་དོན་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི། ད་ཐེག་ཆེན་འདི་གཞུང་འདི་གི་དབང་དུ་བྱས་ཡིན། ཐེག་པ་ཆེན་པོའི་དབང་དུ་བྱས་ཡིན་དུས་ཙང་ནས་ཀུན་གཞི་རྣམ་ཤེས་ཀྱི་སྟེང་ལ། དེ་ནས་འདུས་བྱས་ཀྱི་ཆོས་ཐམས་ཅད་འགྲུབ་ཡག་གི་དེ་ནས་ས་བོན་གྱི་ངོ་བོ་གནས་བསྡད་པ་ཡིན་དུས་ཙང་ནས་དེ་ནས་ཁམས་ཟེར་ནས་ལབ་ཀྱི་ཡོད་རེད། དེ་ཡིན་དུས་ཁམས་ཟེར་ཡ་དེ་མཚམས་མཚམས་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་དེ་ནས་བག་ཆགས་རྣམ་པ་སྣ་ཚོགས་པ་དེ་ནས་ཡོད་པ་ལྟ་བུ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་ དེ་ནི་ཁམས་ཟེར་ནས་བཤད་ཀྱི་ཡོད་རེད་ཟེར་ཡ། དེ་ཡིན་དུས་ས་བོན་ལ་འགྲེལ་བཤད་བྱས་ནས་ཡང་གོ་བ་ལེན་སྟངས་གཅིག་ཡོད་རེད་གསུངས་རེད། འོ་ཡ། ཆོས་ཐམས་ཅད་ཀྱི་ས་བོན་གྱི་དོན་རེད། ད་སྒྲ་བཤད་ཡིན་ན་ཁྱབ་པ་ཡོད་དགོས་མ་རེད་ད། ཅེས་སོགས་སྒྲ་བཤད་དེ་མཚན་ཉིད་ཁ་ཁ་རེད་བ། ཕུང་པོ་ཡིན་ན་ཡིན་གཅིག་མིན་གཅིག་ཀུན་གཞིའི་སྟེང་ལ་ཡོད་པའི་ས་བོན་དེ་ཡིན་པའི་ཁྱབ་པ་དེ་ཡོད་མ་རེད་བ། ཡིན་ན་སྒྲ་བཤད་ཡོང་དུས་ཙང་ནས་ད་ལྟ་ཁམས་ཡིན་ན། ཁམས་ཟེར་དུས་ཙང་ནས་མཚམས་མཚམས་ས་བོན་ལ་གོ་དགོས་རེད། ག་རེ་ཟེར་ན་ཀུན་གཞི་རྣམ་ཤེས་སྟེང་དུ་ཡོད་པའི་ད་བག་ཆགས་རྣམ་པ་སྣ་ཚོགས་པའི་ས་བོན་དེ་འདྲ་ལ་དེ་ནས་ཁམས་ཟེར་ན་ལབ་ཀྱི་རེད། དེ་ཡིན་དུས་ས་བོན་གྱི་དོན་ལ་ཡང་གཅིག་འཇུག་གི་ཡོད་གསུངས་ཡོད་རེད། དེ་གཅིག་རེད། ད་དེ་ནས་ཡང་ན་དེ་ནས་ཁམས་18་པོ་དེ། ད་ལྟ་འདི། དཔེར་ན། རང་རང་སོ་སོ་གི་དེ་ནས། གཞན་དང་ཐུན་མོང་མ་ཡིན་པའི་དེ་ནས་ཁྱད་ཆོས་ལ་འཛིན་དུ་ཡོད་རེད། དེ་ཡིན་དུས་ཙང་ནས་མཚན་ཉིད་འཛིན་པའི་རྒྱུ་མཚན་ལ་དེ་ནས་ཁམས་ཟེར་ལབ་ཆོག་གི་རེད། དཔེར་ན་མིག་གི་ཁམས་འདྲ་ཅིག་ན། མིག་ཁོ་རང་ལ་མ་གཏོགས་གཞན་ལ་མེད་པའི་བྱེད་ལས་དེ་འདྲ་དེ་མིག་ལ་ཡོད་རེད་བ། གཟུགས་ལ་ལྟ་བ། དེ་ནས་དེ་ནང་བཞིན་དུ། རྣ་བ་འདྲ་ཅིག་ན་སྒྲ་ཉན་པ། སྣ་འདྲ་ཅིག་ན་དྲི་ཚོར་བ། ལྕེ་འདྲ་ཅིག་ན་རོ་མྱོང་བ་ལ་སོགས་པ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་བྱེད་ལས་དེ་འདྲ་དེ་ཕར་མི་འདོར་བ་དེ་ནས་འཛིན་འགྲོ་བ་ཡིན་དུས་ཙང་ནས་མཚན་ཉིད་འཛིན་པའི་རྒྱུ་མཚན་ལ་དེ་ནས་ཁམས་ཟེར་ལབ་ཆོག་གི་རེད་ཞེས་པའི་དོན་རེད། མཚན་ཉིད་འཛིན་པའི་དོན་ཏོ། སྤྱིར་བཏང་ཁམས་ལ་ཡ་དེ་ལེགས་སྦྱར་སྐད་ལ་དྷ་ར་ཟེར་ཡ་ཚིག་ཅིག་ཡོད་རེད་ཟེར་གི་འདུག་དྷ་ར། དེ་བྱས་ནས་བཛྲ་དྷ་ར་ཟེར་གི་འདུག་བ། ང་ཚོ་རྡོ་རྗེ་འཆང་ལ། དེ་འདུག་དྷ་ར་ཟེར་ཡ་དེ་ཚུར་འཛིན་པའི་དོན་དག་རེད་བ། རྡོ་རྗེ་འཛིན་པ་ཟེར་གི་ཡོད་རེད་བ། དེ་བྱས་ནས་རྡོ་རྗེ་འཆང་བ་ཟེར། འཆང་བ་ཟེར་ན་འཛིན་པའི་དོན་དག་རེད་བ། དེ་ཡིན་དུས་ཁམས་ཀྱི་སྒྲ་བཤད་དེ་འདྲ་ཅིག་ཡོད་རེད་ཟེར་གི། དེ་ཡིན་དུས་ཕར་མི་འདོར་བར་འཛིན་པར་བྱེད་པ། ད་དེ་ན་འདི་ནས་རང་གི་མཚན་ཉིད་འཛིན་པའི་དོན་གྱིས་ན་ཁམས་ཟེར་ལབ་ཀྱི་ཡོད་རེད་གསུངས་ཡ་རེད་བ། ཡང་ན་དེ་ནས་དེ་དང་འདི། འབྲས་བུ་དང་རྒྱུ་ཡི་དངོས་པོ་འཛིན་པའི་དོན་གྱིས་ན་གསུངས་རེད། དཔེར་ན། དེ་ནས་ད་ལྟ་འདི་ཁམས་ཟེར་ཡ་དེ་གི། འབྲས་བུ་དང་ཟེར་ཡ་དེ་གི་འབྲས་བུ་རྣམ་པར་ཤེས་པ་རེད། ཁམས་ཁ་ཤས་དེ་འབྲས་བུའི་ངོ་བོ་འཛིན་དུ་ཡོད་རེད། རྣམ་ཤེས་འདྲ་ཅིག་ཡིན་ན་འབྲས་བུའི་ངོ་བོ་འཛིན་པ་རེད། དེ་ནས་དབང་པོ་དང་ཡུལ་གྱི་ཁམས་འདྲ་ཅིག་ཡིན་ན་རྒྱུ་ཡི་ངོ་བོ་འཛིན་པ་རེད། ཁ་སང་དབང་ཡུལ་གཉིས་པོ་དེ་ལ་དེ་ནས་འབྲས་བུ་རྣམ་ཤེས་དེ་གྲུབ་དགོས་ཀྱི་རེད་བ། དེ་ཡིན་དུས་ཁམས་སྡེ་ཚན་གསུམ་གྱི་ནང་ནས་རྣམ་ཤེས་ཀྱི་ཁམས་ཀྱི་སྡེ་ཚན་དེ་ཚོ་གི་འབྲས་བུའི་ངོ་བོ་འཛིན་ཡོང་གི་ཡོད་རེད། དེ་ནས་དེ་དང་དེ་དབང་པོ་དང་ཡུལ་གྱི་སྡེ་ཚན་གཉིས་པོ་དེ་གི་རྒྱུ་ཡི་ངོ་བོ་འཛིན་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་རྒྱུ་འབྲས་ཀྱི་ངོ་བོ་འཛིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ནི་ཁམས་ཟེར་ནས་བཤད་དགོས་རེད་ཟེར་ཡ་དེ་རེད། འཛིན་པའི་དོན་ཏོ། ད་སྒྲ་བཤད་ག་ཚོད་ཆགས། གསུམ་ཆགས་སོང་ཨ། ཡང་ཆོས་ཀྱི་རྣམ་པ་ཐམས་ཅད་བསྡུས་ནས་འཛིན་པའི་དོན་ཏོ། ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་གི་ནང་ལ་ཅིག་གསུང་སྟངས་འདྲ་བོ་བྱས་པ་ཡིན་ན། ད་ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས་ཟེར་ཡ་འདྲ་བོ་ཁམས་ཀྱི་རྣམ་གཞག་དེ་ལ་དཔེ་མང་པོ་ཅིག་ཡོད་རེད། ཁམས་དེ་ལ་སྤྱིར་བཏང་རྩ་བའི་ཆ་ནས་བྱས་ན། ཡིན་ན་ཡང་དེ་ཐམས་ཅད་ཚུར་བསྡུས་ནས་18་ཀྱི་ནང་ལ་དེ་ནས་བསྡུས་ནས་བསྟན་བཞག་པ་ཡིན་དུས་ཙང་ནས་ཡང་ཁམས་18་ཟེར་ཏེ་བསྡུས་པའི་དོན་ཅན་ལ་ཡང་དེ་ནས་འཇུག་གི་རེད་གསུངས་པ་རེད། ཡང་ཆོས་ཀྱི་རྣམ་པ་ཐམས་ཅད་ཚུར་བསྡུས་ནས་འཛིན་པའི་དོན་ཅན་ན་དེ་ནས་ཁམས་18་ཟེར་ནས་ད་གསུངས་བཞག་པ་དེ་འདྲ་ཅིག་ཡིན་ཞེས་པ་རེད། འོ་ཡ། ད་དེ་གི་དེ་ནས་ཁམས་ཀྱི་སྒྲ་བཤད་རེད། ད་སྐྱེ་མཆེད་ཀྱི་དོན་རེད། སྐྱེ་མཆེད་ཀྱི་དོན་གང་ཞེ་ན། སྐྱེ་མཆེད་ཀྱི་སྒྲ་དོན་དེ་ལ། རྣམ་པར་ཤེས་པ་སྐྱེ་བའི་སྒོ་ཡི་དོན་ཏོ། ད་དེ་ནམ་རྒྱུན་དེ་ག་རང་རེད་བ། མཛོད་ནང་ལ་ཡང་དེ་ག་རང་རེད། སྤྱིར་བཏང་མཛོད་ཀྱི་ནང་ལ་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་དེ་རེ་རེ་ལ་སྒྲ་བཤད་རེ་རེ་མ་གཏོགས་ཡོད་མ་རེད། སྤུངས་དང་སྐྱེ་དགུ་རིགས་ཀྱི་དོན་རྣམ་པར། ཕུང་པོ་སྐྱེ་མཆེད་ཁམས་རྣམས་ཡིན་གསུངས་རེད་བ། དུ་མ་སྤུངས་པ་དེ་ཁམས་ཕུང་པོ། དེ་ནས་སྐྱེ་བའི་སྒོར་གྱུར་པ་དེ་སྐྱེ་མཆེད། སྤུངས་དང་སྐྱེ་དགུ་རིགས་ཀྱི་དོན་སུ་རང་གི་རིགས་མི་འདོར་བར་འཛིན་པར་བྱེད་པ་དེ་ལ་ཁམས་སུ་གསུངས་རེད་བ། དེ་འདུག་སྒྲ་བཤད་རེ་རེ་མ་གཏོགས་ཡོད་མ། ད་འདི་ནང་ལ་ད་ལྟ་འདི་ཕུང་པོ་ལ་སྒྲ་བཤད་གསུམ། ཁམས་ལ་སྒྲ་བཤད་བཞི། སྐྱེ་མཆེད་ལ་སྒྲ་བཤད་གཅིག་རེད་ད། རྣམ་པར་ཤེས་པའི་སྐྱེ་བའི་སྒོ་ཡི་དོན་ཏོ། ད་དེ་བར་དུ་ང་ཚོ་གར་ཆགས། ས་བཅད་དེ་ཡ་གི་སྒང་གི་དོན་དང་ཟེར་བདུན་པ་དེ་འགྲོ་སོང་། མིང་དོན་དེ། ད་བརྒྱད་པ་དཔེ་དང་ཟེར་དེ་རེད་ད། ད་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་དཔེ་ཡི་སྒོ་ནས་བསྟན་ཡོང་གི་རེད་ཡང་། ད་དཔེ་ཡི་སྒོ་ནས་བསྟན་པ་དེ་ལ། དང་པོ། མདོ་གི་དོན་དེ་བཀོད་ཡོང་གི་ཡོད་ས་རེད། ད་མདོ་ཡི་ནང་ལ་བསྟན་ཚུལ་གྱི་མདོ་དོན་དེ་བཀོད། དེ་ནས་མདོ་དོན་དེ། བསྟན་བཅོས་རྩ་བའི་ནང་ནས་མར་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད་ད། ད་མདོ་ཡི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ནི་འདི་གསུངས་འདུག་བ། གཟུགས་ནི་དབུ་བ་བསྡུས་པ་ལྟ་བུའོ། ཚོར་བ་ནི་ཆུ་ཡི་ཆུ་བུར་ལྟ་བུའོ། འདུ་ཤེས་ནི་སྨིག་རྒྱུ་ལྟ་བུའོ། འདུ་བྱེད་ནི་ཆུ་ཤིང་གི་ཕུང་པོ་ལྟ་བུའོ། རྣམ་པར་ཤེས་པ་ནི་སྒྱུ་མ་ལྟ་བུའོ་ཟེར་ཡ་ད་སངས་རྒྱས་ཀྱི་མདོ་ལུང་རེད། དེ་ཡིན་དུས་ཙང་ནས་དེ་ནས་མདོ་རྒྱས་པའི་ནང་དེ་འདྲ་ཡོད་རེད་གསུངས་འདུག་བ། དཔེར་ན་མིག་དང་ལྡན་པའི་གི་སྐྱེས་བུ་གཅིག་གིས་ཆུ་བོ་གངྒཱ་ལ་ལྟ་ཡོང་བའི་ཚེ་ན་ཆུ་བོ་གངྒཱ་ལྦུ་བ་སུར་སུར་ཡོད་པ་དེ་འདྲ་ཡང་མཚམས་མཚམས་མཐོང་ཆོག་རེད་བ། ལྦུ་བ་སུར་སུར་དེ་འདྲ་ཡོད་པའི་སྐབས་ཡོང་ཆོག་རེད། དེ་ཡིན་དུས་མཐོང་རེད། དེ་ནས་དེ་གི་དེ་ལ་ཅིག་ད་ཆུ་བོ་གངྒཱའི་གི་ཆུ་དེ་ལ་འདི་འདྲའི་ལྦུ་བ་སུར་སུར་ལྦུ་བ་དེ་ལ་བརྟག་ཅིག་དཔྱད་ཡོང་དུས་ཙང་ནས་ལྦུ་བ་ཟེར་ཡ་དེ་ངོ་བོ་མ་གྲུབ་པ། སོབ་སོབ་ཡིན་བསྡད་པ། མཁྲེགས་པོ་མེད་བསྡད་མཁན་དེ་འདྲའི་གི་རྣམ་པ་ཅན་ཉིད་དུ་དེ་ནས་སྣང་སོང་བ་རེད། དེ་སྣང་ཡོང་དུས་ཙང་ནས་དེ་ནས་ད་དེ་མ་ཐག་ཏུ། ཨོ་ད་ཁྱོད་རང་དེ་འདྲ་ཅིག་ ཆུ་བོ་གངྒཱའི་གི་ཆུ་ཡི་ལྦུ་བ་དེ་ལ་སོག་པ། སོབ་སོབ་སྙིང་པོ་མེད་པ་དེ་འདྲ་ཅིག་མཐོང་གི་འདུག་བ། དཔེ་དེ་ནང་བཞིན་དུ་འཕགས་པ་ཉན་ཐོས་རྣམས་ཀྱིས་གཟུགས་ལ་ལྟ་ཡོང་བའི་གནས་སྐབས་སུ་གཟུགས་ནི་དབུ་བ་བསྡུས་པ་ནང་བཞིན་དེ་ནི་མཐོང་གི་ཡོད་རེད། ད་སངས་རྒྱས་ཀྱི་མདོ་ལ་མར་ཞིབ་ཕྲ་བྱས་ནས་གསུངས་ཡོད་པ་རེད། ད་དེ་ན་འདི་ནས་རོབ་ཙམ་བྱས་ཡོང་དུས། གཟུགས་ནི་དབུ་བ་བསྡུས་པ་ལྟ་བུའོ། ཚོར་བ་ནི་ཆུ་ཡི་ཆུ་བུར་ལྟ་བུའོ། ད་ཆུ་ཡི་ཆུ་བུར་ཟེར་ན། སྤྱིར་བཏང་ལུང་པ་གི་དབང་དུ་བྱས་དུས་ཆུ་བུར་ཟེར་ཡ་དེ་ཡང་གོ་སྟངས་གཅིག་ཡོད་ས་རེད། ད་ལྟ་འདིའི་ཆུ་བུར་ཟེར་ཡ་དེ་ཆུ་བའི་སྒང་གི། དེ་ནས་ཡང་ཅིག་མཚམས་མཚམས་དེ། བ་བལ་ལིག་འདུག་བ། ལྦུ་བ་འདྲ་བོ་ཅིག་དེ་ལ་གོ་གི་འདུག་བ། མཚམས་མཚམས་ཡང་ང་ཚོ་ཆུ་བུར་ཟེར་ཡོང་དུས་ཙམ་ནས་ཆར་པ་ཤུགས་ཆེན་པོ་བཏང་བའི་སྐབས་སུ་ཧོབ་དེ་ག་ལ་ཆུ་དེ་འདྲ་ཆེན་པོ་བྱུང་ཡོང་བ་དེ་ལ་ཆུ་བུར་ཟེར་ནས་ལབ་ཀྱི་རེད། ད་དེ་ཡུལ་སྐད་ཡིན་གྱི་རེད། ད་ལྟ་འདི་དེ་འདྲ་མ་ཡིན་པ་ཆུ་གི་སྟེང་དུ་ཡོད་པའི་ལྦུ་བ་ལྟ་བུ་ད་དེ་འདྲ་ཅིག་ཚོར་བ་ཆུ་ཡི་ཆུ་བུར་ལྟ་བུ། དེ་ནས་འདུ་ཤེས་ནི་སྨིག་རྒྱུ་ལྟ་བུ། ད་སྨིག་རྒྱུ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་ང་ཚོ་དབྱར་དུས་ཚ་བའི་སྐབས་སུ་དེ་ནས་ཡོད་དགོས་རེད་བ། དེ་ཡིན་དུས་འདུ་ཤེས་ནི་དེ་ནས་སྨིག་རྒྱུ་ལྟ་བུ་རེད། འདུ་བྱེད་ནི་ད་ལྟ་ཆུ་ཤིང་གི་ཕུང་པོ་ལྟ་བུ། ད་ཆུ་ཤིང་ཟེར་ཡ་འདི་ལ་ཅིག་འགྲེལ་བཤད་བྱེད་སྟངས་མང་པོ་འདུག་བ། ཁ་ཤས་ཀྱིས་ཀེ་ལའི་སྡོང་པོ་རེད་ཟེར་མཁན་བཟོ་འདྲ། ཁ་ཤས་ཀྱིས་ཡིན་ས་མ་རེད་བཙོང་རེད་ཟེར་མཁན་བཟོ་འདྲ། ད་འདྲ་མི་འདྲ་མང་པོ་རེད། གང་ལྟར་ཡང་པགས་པ་ག་ཚད་བཤུས་ན་ནང་ལོགས་སྙིང་པོ་མེད་པ་ཅིག་ལ་གོ་གི་ན་འགྲིག་གི་རེད་ད། འོ་དེ་ཡིན་དུས་འདུ་བྱེད་རྣམས་ནི་ཆུ་ཤིང་གི་ཕུང་པོ་ལྟ་བུའོ། དེ་ནས་རྣམ་པར་ཤེས་པ་ནི་ད་སྒྱུ་མ་མཁན་གྱིས་སྤྲུལ་བྱས་པའི་གི་དེ་ནི་སྒྱུ་མ་ལྟ་བུའོ་ཞེས་ད་སངས་རྒྱས་ཀྱི་མདོ་ནང་དེ་འདྲ་ཅིག་གསུངས་པ་ད་དེ་མདོ་བཀོད་པ་རེད། ད་འདི་ནས་མར་དེའི་དོན་བཤད་ཡོང་གི་ཡོད་རེད་ད། དེའི་དོན་བཤད་པ་དེ་ལ་དང་པོ་དྲི་བར་འདུག་བ། ཅིའི་ཕྱིར་གཟུགས་དབུ་བ་བསྡུས་པ་ལྟ་བུའོ་གསུངས་པ་རེད། ཞེས་བྱ་བ་ནས་རྣམ་པར་ཤེས་པ་སྒྱུ་མ་ལྟ་བུའོ་ཞེས་བྱ་བའི་བར་དུ་ཞེ་ན་ད་དྲི་བ་དྲིས་རེད། རེད་བ། ད་དེ་དྲིས་ཡོང་དུས་ཙང་ནས་དེ་ལ། གཟུགས་དབུ་བ་ལྟ་བུ་ཡིན་པའི་རྒྱུ་མཚན་ག་ཟེར་ན། བདག་མེད་པ་ཉིད་དང་། གཙང་བ་མེད་པ་ཉིད་དང་། རོ་བྲོ་བ་ཆུང་བ་ཉིད་དང་། མི་བརྟན་ཞིང་སྙིང་པོ་མེད་པ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་གཟུགས་དབུ་བ་བསྡུས་པ་ལྟ་བུ་རེད་ཟེར་ནས་གསུངས་པ་ཡིན་པ་རེད། དཔེར་ན་ཉེར་ལེན་གྱི་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན། ད་བདག་དང་གཙང་བ་དང་བདེ་བ་དང་རྟག་པར་འཛིན་པའི་ཕྱིན་ཅི་ལོག་བཞི་གིས། དེ་ནི་ང་ཚོ་འཛིན་བསྡད་པ་ཡིན་དུས་དེ་ཚོ་གི་གཉེན་པོ་ལ། གཟུགས་ལ་སོགས་པའི་ཕུང་པོ་ལྔ་པོ་དེ་ཚོ་ལ་སྐྱེ་ཡོང་དུས་ཙང་ནས། དེ་ནས་ཅིག་ད། བདག་མེད་པའི་གི་རང་བཞིན་ཅན། གཙང་བ་མེད་པའི་གི་རང་བཞིན་ཅན། དེ་ནས་རོ་བྲོ་བ་ཟེར་ན་བདེ་བ་རེད། བདེ་བ་ཆུང་བའི་གི་བདག་ཉིད་ཅན། དེ་ནས་བརྟན་པོ་མེད་པ་སྙིང་པོ་མེད་པ་རང་བཞིན་ཅན། འོ་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་དེ་དང་དེ་ད་གཟུགས་དབུ་བ་བསྡུས་པ་ལྟ་བུ་རེད། ཚོར་བ་ཆུ་ཡི་ཆུ་བུར་ལྟ་བུ་རེད། འདུ་ཤེས་སྨིག་རྒྱུ་ལྟ་བུ་རེད་ཟེར་ནས། འོ་ད་དེ་འདྲ་བྱས་ན་དེ་ནས་མར་རིམ་པ་བཞིན་དུ་གསུངས་བཞག་པ་དེ་འདྲ་ཞིག་རེད་གསུངས་པར། མི་བརྟན་ཞིང་སྙིང་པོ་མེད་པ་ཡིན་པ་ཉིད་ཀྱི་ཕྱིར་རོ། འོ་ཡ། ད་དེའི་བར་དུ་དཔེ་ཡི་སྒོ་ནས་བསྟན་པ་ཟེར་ཡ་ད་དེ་ཡིན་ས་རེད། རྒྱས་པ་དེ་ད་དེ་ལ་མདོར་བསྡུས་གཅིག་མ་གཏོགས་མི་འདུག་བ། འོ་དེ་རེད། དེ་ན་བཞག་ན། ད་འདི་ནས་མར་དེ་ནས་དབྱེ་བ་ས་བཅད་དགུ་པ་དེ་ལས་འགྲོ་གི་འདུག